ཞང་ཞུང་སྐད་དུ་མི་ར་བི་ར་སྤུན་སུམ་པོ་ད་ཡ། བོད་སྐད་དུ་ཤེས་བྱ་སྟོན་པ་ལ་ཕྱག་འཚལ་ལོ། ཞེས་ཨ་ནི་བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་མཆོག་ལ་ཡ། ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། དེ་རིང་འདི་ལ་ཡ་ཁྱད་ཆོས་བཅངས་པའི་བླ་མ་མཁན་པོ་དང་མཁན་ཟུར་ཨ་ནི་ལས་སྣེ་རྣམ་པ་དང་དེ་ག་ནང་བཞིན་ཕྱོགས་མཐའ་གང་ནས་ཕེབས་པའི་རིས་སུ་མ་ཆད་པའི་ཨ་ནི་མཁས་གྲུབ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་གདན་ས་ཆེན་པོ་འབྲས་སྤུངས་མཁས་མང་བྱེ་བའི་བློ་གསར་གླིང་གི་མང་ཚོགས་འདུས་མང་ཡོངས་ལ་ཐོག་མའི་ཆ་ནས་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་དེ་རིང་འདི་ཁ་སང་ངོ་མ་ངའི་འདི་ལ་མ་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་དང་འབྲེལ་བ་དེ་དང་ཨ་ནི་ཆ་འདྲ་བ་ང་ཚོ་གཡུང་དྲུང་བོན་སྐོར་ལ་གཞུང་ལུགས་སྐོར་ག་འདྲ་ཡོད་མེད་དེ་སྐོར་གྱི་མ་ཁ་ཚེ་གསུང་རོགས་ཀྱི་ལས་ནས་ཨ་ནི་བཀའ་གནང་བ་ནང་ད་ལྟ་ང་རང་གི་ཆེད་སོ་སོ་གི་ཨ་ནི་གཞུང་ལུགས་ཡར་མར་ཅིག་བསྒྲིགས་ནས་ཨ་འདི་ལ་མར་ཅིག་བསྒྲིགས་པའི་ཁུལ་ཅིག་བྱས་པ་ཡིན། ད་ཐོག་མ་དེ་ད་ངས་འདི་རྩོམ་གྱི་ཁ་བྱང་འདྲ་བོ་དེ་གཡུང་དྲུང་སེམས་དཔའི་སྤྱོད་པར་འཇུག་པའི་སྨོན་འཇུག་གི་སེམས་བསྐྱེད་ཀྱི་སྐོར་ལ། ད་གཡུང་དྲུང་སེམས་དཔའ་སྤྱོད་པ་ལ་འཇུག་དུས་སྐོར་སུ་ད་སྤྱི་བཏང་སེམས་བསྐྱེད་དེ་ལ་དབྱེ་ན་མར་སྤྱི་བཏང་འོག་ལ་མར་ཞིབ་ཕྲ་སྐོར་སུ་སླེབས་ཀྱི་ཡོད་རེད། དབྱེ་བ་མ་འདྲ་བ་ས་བཅད་འདྲ་སྡེ་ཚན་མ་འདྲ་བརྒྱད་དགུ་མང་པོ་ཞིག་སླེབས་ཀྱི་ཡོད། དེའི་ནང་ལ་གཙོ་བོ་དེ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་སྐོར་སྡེ་ཚན་མ་འདྲ་གཉིས་ཐོག་ལ་མར་ཅིག་ཞུས་ན་འདྲ་བོ་དྲན་སོང་། ད་དེ་བྱེད་དུས་ཨ་ནི་དང་པོ་གཡུང་དྲུང་སེམས་དཔའི་སྤྱོད་པ་གཞུང་ཁོ་རང་མ་འཁྲུལ་དགོས་ན། ད་དང་པོ་དེ་གཡུང་དྲུང་བོན་ལས་དེ་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ན་དྲན་སོང་། དེ་བྱེད་དུས་ད་ང་ཚོ་གཡུང་དྲུང་བོན་ལས་དེ་གོ་རྟོགས་ཤིག་སླེབས་ཡ་བྱེད་པ་ལ་དང་པོ་བོན་ལས་དེ་ཧ་གོ་གི་འདུག་གཉིས་པའི་ཐོག་ལ་གཡུང་དྲུང་ལས་དེ་གི་དོན་དག་ག་རེ་ག་རེ་ཡིན་དེའི་ཐོག་ལ་ཅིག་བསམ་བློ་གཏོང་དགོས་ཆགས་ཀྱི་འདུག་སྤྱི་བཏང་བོན་ལས་དེ་ང་ཚོ་སྒྲ་གོ་བ་ལེན་སྟངས་གོ་བ་ལེན་ས་མ་འདྲ་བ་མ་འདྲ་བ་ང་རང་མཐོང་ཚུལ་དབང་དུ་བྱས་ནས་མ་འདྲ་བ་དགུ་ཙམ་སླེབས་ཀྱི་འདུག་ཨ་ནི་མཚམས་མཚམས་ཨ་ནི་ཤེས་བྱ་ལ་འཇུག་པ་དེ་འདྲ་ཞིག་དཔེར་ན་གཙང་མ་ཀླུང་བོན་དཀར་པོ་དཀར་ནག་དྲ་གསུམ་གྱི་གཞུང་དུ་བཙལ་ན་བོན་ཐམས་ཅད་གདོད་མ་གནས་སུ་འདུས་ལས་ཞེས་དགོས་རེད། བོན་ཐམས་ཅད་གདོད་མ་གནས་སུ་འདུས་ལབ་དུས་བོན་དེ་ད་ང་ཚོ་ཤེས་བྱ་ཡོད་པ་ཚང་མ་ལ་གོ་ཡ་གཅིག་སླེབས་ཀྱི་འདུག་རང་གི་མཚན་ཉིད་འཛིན་པ་ལས་རང་གི་མཚན་ཉིད་ད་ང་ཚོ་བོན་གྱི་མཚན་ཉིད་བརྗོད་པའི་གནས་སྐབས་ནང་བཞིན་སྤྱི་ཡོངས་ཆ་ན་ང་ཚོ་ཤེས་བྱ་དང་ཡིན་ཆ་ན་ཤེས་པའི་གནས་སྐབས་སུ་བོན་ལབ་དུས་རང་གི་མཚན་ཉིད་འཛིན་པ་རང་གནས་ཚུལ་དུ་གྲུབ་པ་རང་གི་ཁོར་ངོ་བོ་ཡོད་པ་དེ་ལ་ཨ་ནི་བོན་ལས་གོ་ཡ་གཅིག་སླེབས་དགོས་རེད། དེ་དང་པོ་གཅིག་དེ་རེད། ཡང་མཚམས་མཚམས་གཞུང་ཁ་ཤས་ནང་ལ་འཁོར་བ་དང་མྱང་འདས་ཀྱི་དེ་ལ་འཁོར་བ་མྱང་འདས་གཉིས་ལ་ཡང་བོན་ལས་ཐ་སྙད་ཞིག་སླེབས་དགོས་འདུག་དཔེར་ན་ཞང་ཞུང་སྙན་བརྒྱུད་ཀྱི་གཞུང་དུ་གསུངས་ནང་ལ་ག་འཁོར་འདས་ཀྱི་བོན་ཐམས་ཅད་ཨ་ནི་མ་རྫོགས་པ་མེད་པའི་ཐམས་ཅད་སེམས་སུ་རོ་མཉམ་པ་རྫོགས་སོ་ལ་ཚིག་དེ་འདྲ་ཞིག་སླེབས་དགོས། དེ་ཀྱི་ཨ་ནི་འཁོར་བ་དང་མཚམས་མཚམས་མྱང་འདས་དེ་ལ་ཡང་གོ་མཚམས་མཚམས་དེ་འདྲ་ཞིག་སླེབས་དགོས་འདུག་མཚམས་མཚམས་ཡང་རྣམ་ཤེས་ཀྱི་ཚོགས་དྲུག་ཞེས་པའི་ཨ་ནི་ཡིད་ཀྱི་རྣམ་པར་ཤེས་པའི་གི་ཡུལ་དེ་ལ་ཡང་བོན་ལས་ཅིག་སླེབས་ཀྱི་འདུག་དཔེར་ན་ང་ཚོ་ཁམས་ཆེན་འབྲིང་པོ་ཁྱུང་པོ་དེ་ཚོ་ནི་ཨ་ནི་མིག་ནི་གཟུགས་དང་རྣ་བ་ནི་སྒྲ་དང་སྣ་ནི་དྲི་དང་ལྕེ་ནི་རོ་ལུས་དང་རེག་བྱ་ཡིད་དང་བོན་འགྱུར་ལྡོག་མེད་པ་བསམ་གཏན་གྱི་བླ་ན་མེད་པ་ཕྱིན་པ་ལ་དེ་ཤེས་དུས་སྐབས་སུ་ཡང་ཡིད་ཀྱི་རྣམ་པར་ཤེས་པའི་གི་ཡུལ་དེ་ལ་ཡང་བོན་ལས་ཡང་ཐ་སྙད་དེ་འདྲ་ཅིག་ལ་མཚམས་མཚམས་ཡང་བསོད་ནམས་ལ་འགྱུར་བའི་ཅིག་ང་ཚོ་བསོད་ནམས་ལོངས་སྤྱོད་ལས་དེ་ཡང་ན་སྤྱོད་པའི་སྒྲ་ཐོས་པ་དཀའ་བ་གཡུང་དྲུང་གི་བོན་ལ་སྤྱོད་ལས་ཡང་ཚིག་དེ་ལུགས་ད་དེ་ག་ནང་བཞིན་ཡང་མཚམས་མཚམས་ལམ་ལ་འཇུག་ལམ་གྱི་བོན་མཚམས་མཚམས་གསུང་རབ་ལ་བོན་གསུང་རབ་ལ་ཨ་ནི་རྒྱལ་བའི་བཀའ་དང་བཀའ་བསྟན་དེ་ཚོ་ལ་ཡང་བོན་ལས་སྒྲ་འཇུག་ཡ་ཅིག་སླེབས་ཀྱི་འདུག་མཚམས་མཚམས་ཡང་ཐེག་པ་ཆེན་པོ་ཐེག་པ་ཆེན་པོ་ལ་ཡང་བློ་སྟོབས་ཆེ་བ་ཚོ་ཡང་བོན་ལས་ཐེག་པ་བླ་ན་མེད་པ་གཡུང་དྲུང་གི་བོན་ལས་དེ་ནང་སླེབས་ཀྱི་འདུག་མཚམས་མཚམས་ཡང་ང་ཚོ་འདི་ད་སྲིད་པ་སྤྱི་འདུས་ཀྱི་གཞུང་རེད། ད་ནང་ཆོས་ད་དེ་ཚོ་ཞིབ་འཇུག་པ་ཚོ་དེ་དཔེ་ཆ་དེ་ཧ་ཅང་གི་གལ་ཆེན་པོ་བརྩི་དགོས་རེད། མཚམས་མཚམས་དཔེ་ཆ་དེ་དེ་རྣམ་རིག་སྲོང་བཙན་སྐབས་སུ་ཨ་ནི་རྩོམ་པ་འདྲ་བོ་ཅིག་ཁས་ལེན་བྱེད་དགོས་རེད། མཚམས་མཚམས་ཡང་ང་ཚོ་ཁྲི་སྲོང་ལྡེ་བཙན་སྐབས་སུ་རྩོམ་པ་ཞིག་ཁས་ལེན་བྱེད། ད་གང་ཟག་ང་ཚོ་འདི་འདུས་ཀྱི་གཞུང་ཅིག་རེད། ད་ལྟ་ཞིབ་འཇུག་པ་ད་ཆོས་རྒྱལ་ནམ་མཁའི་ནོར་བུ་ཟེར་བ་དང་ཨ་ནི་ཁམས་པའི་བསམ་གཏན་དེ་ཚོ་གི་ད་ལྟ་ཞིབ་འཇུག་གི་ད་ཡིག་ཆ་དཔེ་གལ་ཆེན་པོ་བརྩི་དགོས་འདུག་སྟེ། དེ་ནང་ལོགས་ཡང་བོན་ལས་དེ་སྐབས་སུ་ཨ་ནི་ང་ཚོ་གི་སྨྲ་བ་བརྗོད་པ་སྔགས་བརྗོད་པ་འཛབ་བརྗོད་པ་དེ་ཚོ་ལ་ཡང་བོན་ལས་གོ་ཡ་ཅན་མཚམས་མཚམས་ཅིག་སླེབས་ཀྱི་འདུག་དེ་ད་ང་ཚོ་འདི་ཐ་མ་འདིར་བོན་ལས་དེ་ག་ཟེར་ན་ང་ཚོ་འདི་ཞང་ཞུང་ང་ཚོ་རྫོགས་ཆེན་གཞུང་ག་པ་གོ་གོ་དེ་ཚོ་ཡིན་ན་ལ་ཨ་ནི་བོན་ལས་དེ་འགྲེལ་བ་ཞིག་དེ་ནང་ལ་ག་བོན་ལས་དེ་སྐབས་སུ་ཨ་ནི་བོན་ནི་མི་གཡོ་སྐྱོབ་པའི་སྒྲ་ཟེར། མི་གཡོ་སྐྱོབ་པའི་སྒྲ་ཟེར། ཨ་ནི་སྡུག་བསྔལ་ཨ་ནི་སྡུག་བསྔལ་གྱི་གནས་ལས་ཡར་སྐྱོབ་པ་བྱེད་པའི་གི་ཡོན་ཏན་གྱི་ཆ་ཅིག་ལ་བོན་ལས་གོ་བ་ལེན་དགོས་རེད། ད་བོན་ལས་ཅི་ད་ང་རང་མཐོང་སོང་ཅི་ན་བོན་དེ་མ་འདྲ་བ་གོ་བ་མ་འདྲ་བ་བརྒྱད་ཙམ་དགུ་ཙམ་སླེབས་ཀྱི་འདུག་ཞུ་ཡ་ཡིན། དེ་བྱས་བོན་གོ་ཏོ་དེ་བྱས། ད་ང་ཚོ་གཡུང་དྲུང་ལས་ད་གཡུང་དྲུང་ལ་ཚིག་དེ་ང་རང་ཚོ་བོད་པའི་གི་ཚིག་འདྲ་བོ་ཞིག་བསམ་བཏང་དགོས་རེད། ཁ་ཤས་ཀྱིས་ཀྱང་ཞང་ཞུང་གི་ཚིག་རེད་ལབ་འདུག་ཁ་ཤས་ཀྱིས་བོད་སྐད་རེད་ལབ་འདུག་དེ་རེད་བཤད་སྟངས་མ་འདྲ་ཁ་ཤས་ཁ་ཤས་སླེབས་འདུག་ད་དངོས་གནས་ཞང་ཞུང་ད་ལྟ་ང་རང་ཚོ་ཡོངས་གྲགས་ཀྱི་དབང་དུ་བྱས་ན་ཞང་ཞུང་ལ་གཡུང་དྲུང་ལ་ཨ་ནི་གྲུ་མོ་ལབ་དགོས་རེད། བོན་ལ་བྱེ་ལབ་དགོས་རེད། གྲུ་མོ་བྱེ་ལབ་དུས་སྐབས་སུ་གཡུང་དྲུང་བོན་ཟེར་ལབ་དགོས་རེད། ད་དེ་ཚོ་སྐོར་ལ་ང་ཚོ་དེ་སོ་སོ་ཡོངས་སུ་ཉམས་དུས་དཔེ་ཆ་སྐོར་ལ་ཞང་ཞུང་དུ་ཚིག་དང་ཨ་ནི་བོད་པའི་སྐོར་ལ་ཨ་ནི་དོ་སྣང་བྱེད་མཁན་ཤེས་པ་ཨ་ནི་ད་ལྟ་ང་ཚོ་སྲིད་པའི་མཛོད་ཕུགས་ཞེས་ད་ང་ཚོ་བཀའ་འགྱུར་པོད་170་ལྷག་ཙམ་སླེབས་དགོས་དེ་ནང་ལ་བཀའ་འགྱུར་གྱི་པོད་སྡེ་ཚན་གཉིས་པ་དེ་ནང་ལ་ག་རེ་ལབ་དགོས་ཟེར་ན་ཨ་ནི། སྲིད་པའི་མཛོད་ཕུགས་ལ་གཞུང་ཞུ་དེ་མཛོད་གནས་17་བསྟན་ཞོར་རེད། དེ་ནང་ལ་ག་ཟེར་ན་ཨ་ནི་ཞང་ཞུང་དང་ཨ་ནི་བོད་ཡིག་གཉིས་ཀ་སྦྲགས་མ་བྱེད་ཞོར་རེད། ཨ་ནི་གང་ལ་ཞང་ཞུང་སྐད་བྱས་འོག་ལ་བོད་སྐད་བྱས་འོག་ལ་ཞང་ཞུང་སྐད་འོག་ལ་བོད་སྐད་ཨ་ནི་དེ་ན་ཆ་ཚང་ཞུ་རྒྱུ་ཞིག་ཡོད་རེད། ད་ལྟ་མཇལ་ཡ་ཡོད་རེད། དེ་ག་ནང་བཞིན་ཞུ་ནི་མ་གྲགས་པ་གི་མཛད་བྱ་ཅིག་སྒྲ་ཡི་བོན་སྡེ་ལས་བྱོས་རེད། དེ་ནང་ལ་ཡིན་བ་ན་ཨ་ནི་ཞང་ཞུང་བོད་ཞང་ཞུང་དང་ཨ་ནི་དེ་བོད་སྐད་ནས་ད་གང་ལྟར་ཤེས་མ་ཤེས་དུས་སང་ཨང་ཅན་ཚིག་མཛོད་འདྲ་པོ་ཞིག་རེད། ད་ཞང་ཞུང་སྐོར་ནས་བོད་སྐད་དེ་ལབ་རེད། བོད་སྐད་ཨང་ཅན་ཞང་ཞུང་དེ་ལབ་རེད། ཚིག་ཚང་མ་ད་སྒྲ་དེ་བྱས་དུས་སུ་ནང་ལོགས། ཨོ་ཡ། དེ་ཕྱིར་ད་ང་ཚོ་ད་གཡུང་དྲུང་ལས་དུས་ད་གང་ལྟར་ཞང་ཞུང་སྐད་ཡིན་ན་ནི་བོད་སྐད་གནད་འགག་ད་ང་རང་ཚོ་གཙོ་བོ་ག་རེ་ཟེར་ན་ཨ་ནི་སོ་སོ་གི་དཔེ་ཆ་དེ་གའི་ནང་དོན་གཙོ་བོ་ཧ་གོ་མ་ཐ་སྙད་ལས་ད་ང་ཚོ་གཙོ་བོ་ལས་ཀ་མ་ཡིན་པ་བྱས། ད་ལྟའི་ཞིབ་འཇུག་པ་ཚོ་ད་དེ་ཚོ་སྐོར་ལ་ད་ཁོ་ཚོ་ལས་ཀ་ཧ་ལས་པ་གི་རྩ་ཆེན་པོ་ཞེ་པོ་བྱེད་དགོས། ད་ང་ཚོ་ད་འདི་གཙོ་བོ་བྱང་ཆུབ་སེམས་ཀྱི་སྐོར་ཡིན་དུས་གཙོ་བོ་ད་ཉམས་ལེན་བྱེད་ཐབས་རིམ་པ་ད་གཙོ་བོ་ད་དགོས་ཀྱི་ཡོད་ས་རེད། དེ་གང་ལྟར་རྡོག་རྡོག་ལ་ཨ་ནི་གཡུང་དྲུང་ལབ་ཡ་དེ་ལ་ཡང་གོ་བ་མང་པོ་ཞིག་སླེབས་ཀྱི་འདུག་གཡུང་ལབ་ཡ་དེ་གོ་དཔེར་ན་ང་ཚོ་གཞི་ལ་གཡུང་ལབ་ཡ་གཅིག་དང་ལམ་ལ་དྲུང་ལབ་ཡ་གཅིག་སླེབས་ཀྱི་འདུག་ཡང་གཞི་ལ་གཡུང་དང་ལམ་ལ་དྲུང་ལབ་ཡ་ག་རེ་ཟེར་ན་ང་ཚོ་སྟག་ལྷ་གི་རྒྱུད་ཞིག་རེད། སྟག་ལྷ་གི་རྒྱུད་ནང་ལ་གཡུང་ཞེས་གཞི་ལ་འཁྲུལ་བ་མེད་པ་དང་དྲུང་ནི་འགྱུར་བ་ལམ་གསུངས་ཞིག་རེད། ཨ་ནི་འགྱུར་བ་ཅན་དེ་ལམ་རེད། ཨ་ནི་འགྱུར་བ་མེད་པ་དེ་གཞི་གནས་ལུགས་ཁོ་རང་འགྱུར་བ་མེད་པ་དེ་ལ་གཞི་དེ་ལ་གཡུང་ལབ་དགོས་རེད། ཨ་ནི་ལམ་དེ་ལ་ཨ་ནི་དྲུང་ལབ་དགོས་རེད་ལས་སྟག་ལྷ་གཞུང་དེ་ཚོ་ནང་ལ་ཡང་དེ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་ག་ནང་བཞིན་མདོ་ཀ་བ་གླིང་དགུ་ལ་ཞེས་ང་ཏང་སྟོན་པའི་བཀའ་རེད། དེ་ཡང་བཀའ་ན་ཚོ་ཨ་ནི་བོན་གྱི་སྐུ་དེ་དག་སོ་སོ་དཔེར་ན་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་དེའི་གི་གནས་ལུགས་གཉིས་ལ་སྦྱར་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེའི་གི་གནས་ལུགས་དེ་ལ་ཨ་ནི་གཡུང་ལ་གོ་བ་བྱས། ཨ་ནི་དེའི་ཐུགས་རྗེ་གི་མཁྱེན་པ་དེ་ལ་ཡང་དྲུང་ལ་འགྲེལ་བཤད་ཅིག་བྱེད་ཀྱི་འདུག་ག་ཟེར་ན་ཨ་ནི་ད་རང་ང་ཚོ་མདོ་ཀ་བ་གླིང་པ་གི་གཞུང་ནང་ལ་ག་རེ་གསུངས་ན་གཡུང་ནི་སྐུ་ལ་འགྱུར་བ་མེད། དྲུང་ནི་ཐུགས་ལ་གཡོ་འགུལ་མེད་གསུངས་ལ་གཡུང་དང་དྲུང་གཉིས་ཀྱི་འགྲེལ་བཤད་དེ་འདྲ་ཅིག་གནང་བཞག་འདུག་ཡང་ག་ཟེར་ན་མཚམས་མཚམས་ང་ཚོ་འདི་ད་རང་ང་ཚོ་སྟོན་པའི་ཐེག་འགྲེལ་སྟོན་པ་ཐུགས་རྗེ་གཤེན་རབ་མི་བོ་ཁོ་རང་མཛད་བྱས་ཀྱི་ཐེག་པའི་རིམ་པ་མངོན་དུ་བྱས་པའི་མདོ་རྒྱུད་ཀྱི་འགྲེལ་བ་འཕྲུལ་གྱི་མེ་ལོང་དགུ་སྐོར་ལ་བྱས་ཏེ་དེ་ནང་ལ་ཨ་ནི་ཐེག་པ་རིམ་པ་གི་གཞུང་ཆ་ཚང་བསྟན་བྱེད་ཀྱི་གཞུང་དེ་ནང་ལ་གཡུང་དྲུང་འགྲེལ་བཤད་ཀྱི་དེ་འགྱུར་བ་དང་མཚན་མ་མེད་པའི་ཕྱིར་གཡུང་དྲུང་གསུངས་ཤིང་། ཨ་ནི་སེམས་དཔའ་ལས་དེ་དེ་ལ་སེམས་སྟོབས་སུ་གྱུར་པའི་ཕྱིར་སེམས་དཔའ་ལོ། ད་ཨ་ནི་འགྱུར་བ་དང་གནས་ལུགས་དེ་ལ་ཨ་ནི་ངོ་བོ་དེ་ཨ་ནི་སྟོང་པ་ཡིན་པ་རང་བཞིན་གསལ་བ་ཡིན་པ་དེ་ལྟ་བུ་དེ་ལ་ཨ་ནི་སེམས་དེ་གནས་པ་དེ་ལ་ཨ་ནི་སེམས་དཔའ། སེམས་ལས་དེ་ནམ་རྒྱུན་ང་ཚོ་དེ་གཙོ་སེམས་དེ་ཁོང་སེམས་དེ་རང་མ་ཡིན་པ་བྱས་ཨ་ནི་ཤེས་པ་རིག་པ་ཙམ་ལ་གོ་བ་ལེན་ནས་ཨ་ནི་འགྱུར་བ་དང་མཚན་མ་མེད་པའི་དོན་དེ་ལ་གནས་མཁན་གྱི་རིག་པ་དེ་ལ་ག་ལ་གོ་ཟེར་ན་སེམས་དཔའ་ལབ་དགོས་རེད། དེ་ནི་ཅིག་དེ་འདྲ་ཞིག་རྒྱག་དགོས་འདུག་དེ་ག་ནང་བཞིན་ང་ཚོ་དེ་རྫོགས་ཆེན་ལུང་དྲུག་ནང་ལ་ག་རེ་ཟེར་གཡུང་ནི་མ་བཅོས་པ་དང་དྲུང་ནི་མི་འགྱུར་བ་སེམས་ནི་དོན་ལ་སེམས་པའོ་གསུངས་ཞེས་རེད། ཨ་ནི་མ་བཅོས་པའི་གི་གནས་ལུགས་ཨ་ནི་ངོ་བོ་སྟོང་པ་ཨ་ནི་རང་བཞིན་གསལ་བ་དེ་ལྟ་བུ་གནས་ལུགས་དེ་ངོ་བོ་འགྱུར་བ་མེད་པ་དང་ཨ་ནི་དེ་ཡང་སུས་གང་གིས་མ་བཅོས་མ་བསླད་པ་དེ་ལྟ་བུ་གནས་ལུགས་དེ་ལ་སེམས་དེ་ལ་གནས་པ་དེ་ལ་ཨ་ནི་སེམས་དཔའ་ལབ་ཞེས། ད་གང་ལྟར་རྡོག་རྡོག་ལ་གཡུང་དྲུང་བོན་ལ་ཚིག་གཅིག་བསྡུས་པ་ཡིན་ན་ག་ལ་འོས་ཟེར་ན། ང་ཚོ་དེ་གཡུང་དྲུང་བོན་གྱི་མཚན་ཉིད་སྦྱར་བ་ནས་སྐབས་སུ་ལ་ཨ་ནི་གཅིག་གིས་ཉམས་སུ་བླང་བ་ལ་བརྟེན་ནས་ལུས་ཅན་གྱི་སྡུག་བསྔལ་སྐྱོབ་པར་བྱེད་པའི་ཐབས་སུ་གྱུར་པའི་ཡོན་ཏན་གཅིག་ལ་ག་ལ་འོས་ཟེར་ན་དེ་ལ་གཡུང་དྲུང་བོན་ལབ་དགོས་རེད། ང་ཚོ་དཔེ་ཆ་དེ་ཚོ་ནི་ག་རེ་ཟེར་གཡུང་དྲུང་བོན་དང་སངས་རྒྱས་ཀྱི་བསྟན་པ་ནི་ཡིན་ཕྱིར་ནམ། གཡུང་དྲུང་བོན་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡིན་དགོས་རེད། སངས་རྒྱས་ཀྱི་བསྟན་པ་ཡིན་ན་གཡུང་དྲུང་བོན་ཡིན་དགོས་རེད། གཡུང་དྲུང་བོན་གྱི་མཚན་ཉིད་སྦྱར་བ་ནས་སྐབས་སུ་གཅིག་གིས་ཉམས་སུ་བླང་བ་ལ་བརྟེན་ནས་ཨ་ནི་ལུས་ཅན་གྱི་སྡུག་བསྔལ་སེལ་བར་བྱེད་པའི་ཐབས་སུ་གྱུར་པའི་རྣམ་དཀར་གྱི་ཡོན་ཏན་དེ་འདྲ་བོ་ཅིག་ལ་ག་ལ་འོས་ཟེར་ན་གཡུང་དྲུང་བོན་ལབ་དགོས་རེད། ད་གོ་དོན་དེ་འདྲ་ཞིག་སླེབས་དགོས་རེད། ཨ་ནི་སངས་རྒྱས་བསྟན་པ་དང་གཡུང་དྲུང་བོན་ནི་ཡིན་ཕྱིར། ད་སངས་རྒྱས་བསྟན་པ་དེ་ལ་ནམ་རྒྱུན་ཞིག་དང་ཏོག་ཙམ་མ་འདྲ་བ་སླེབས་དགོས་རེད། ནམ་རྒྱུན་ཡིན་ན་སངས་རྒྱས་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་སུ་ཁ་གསལ་ཁྱད་པར་འདྲ་མང་བོ་ཅིག་དེ་འདྲ་ཞིག་གསུང་གི་ཡོད་ས་རེད། ད་ང་ཚོ་གཞུང་དེ་ཚོ་ཡིན་ན་སངས་རྒྱས་བསྟན་པ་ལ་ལུང་གི་དེ་བོན་དང་རྟོགས་པའི་བོན་གང་སུ་ཁ་གསལ་ཆོད་ཀྱི་ཡོད་མ་རེད། དཔེར་ན་སྐུ་གདུང་སྐུ་གཟུགས་གསུང་རབ་ལ་སོགས་པ་དེ་ཚང་མ་དེ་སངས་རྒྱས་ཀྱི་བསྟན་པ་ཡིན་པ་ཁས་ལེན་བྱེད་ཀྱི་ཡོད་རེད། སངས་རྒྱས་བསྟན་པ་རེད་ཟེར་ཡིན་ན་ཡང་དེ་ལུང་གི་བོན་དང་རྟོགས་པའི་བོན་གང་ཡང་མ་རེད་གསུངས་རེད། ད་ལུང་གི་བོན་དེ་ད་ཨ་ནི་ད་ལྟ་ང་ཚོ་དེ་ཨ་ནི་གསུང་རབ་སངས་རྒྱས་ཀྱི་རྒྱལ་བའི་བཀའ་དང་ཨ་ནི་བཀའ་བསྟན། ད་ང་ཚོ་བོན་པོ་དེ་ན་ཏོག་ཙམ་ཁྱད་པར་ནམ་རྒྱུན་ང་ཚོ་བཀའ་དང་བཀའ་བསྟན་ཚིག་མང་ཆེ་བེད་སྤྱོད་བཏང་། ང་ཚོ་བོན་པོ་གི་གཞུང་ཁོ་རང་དངོས་གནས་བྱས་པ་ན་བཀའ་དང་བཀའ་བསྟན་ལབ་དགོས་རེད། བཀའ་དང་བཀའ་བསྟན། བཀའ་ལབ་དེ་རྒྱལ་བ་སངས་རྒྱས་ཁོ་རང་གསུངས་ཞེས་དེ་ལ་བཀའ་ལབ། དེ་ལ་བརྟེན་ནས་ཨ་ནི་རྗེས་འཇུག་མཁས་པ་ཚད་ལྡན་རྣམས་ཀྱིས་འགྲེལ་བཤད་རྒྱབ་བྱེད་ཀྱི་གཞུང་དེ་ལ་བཀའ་བསྟན་ལབ་དགོས་རེད། བཀའ་དང་བཀའ་བསྟན་ཟེར་ཏེ་འགྲེལ་བཤད་བྱེད་དུས་བ་འོག་ར་དང་བཏགས་ན་མ་བསྟན་ན་བསྟན་ཏེ་འགྲེལ་བཤད་དེ་བྱེད་དགོས། གཅིག་ལ་བརྟེན་ནས་མར་འགྲེལ་བ་བརྗོད་དེ་ལ་བཀའ་དང་བཀའ་བསྟན་རྣམ་གཞག་དེ་འདྲ་བཤད་དགོས། འོ་དེ་གཅིག་དེ་ད་བཀའ་དང་བཀའ་བརྟེན་ལ་སོགས་པ་ཚང་མ་དེ་ཨ་ནི་ལུང་གི་བོན་བཞག་ཨ་ནི་རྟོགས་པའི་བོན་ལབ་ཡ་དེ་ད་ང་ཚོ་རྟོགས་པ་ངོ་དེ་ལ་ཨ་ནི་རྟོགས་པའི་ངོ་བོ་གྱུར་པའི་གཡུང་དྲུང་བོན་དང་རྟོགས་པའི་རྟགས་ལ་ཐུག་པའི་གཡུང་དྲུང་བོན། ད་རྟོགས་པའི་ངོ་བོ་གྱུར་པའི་བོན་ལབ་དུས་སྐབས་སུ་ཨ་ནི་ཐར་ལམ་ང་ཚོ་15་ལ་དང་ཨ་ནི་ལམ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཚང་མ་དེ་ཨ་ནི་རྟོགས་པ་ངོ་བོ་གྱུར་པའི་བོན། ཨ་ནི་རྟོགས་པའི་རྟགས་ལ་ཐུག་པའི་གཡུང་དྲུང་བོན་དེ་གཅིག་འགོག་བདེན་ལ་སོགས་པ་དེ་ཚང་མ་དེ་རྟོགས་པའི་རྟགས་ལ་ཐུག་པའི་གཡུང་དྲུང་བོན་ཞིག་གོ། ད་ང་ཚོ་འདི་སྐུ་གདུང་སྐུ་གཟུགས་བསོད་ནམས་ལ་སོགས་པ་དེ་གཡུང་དྲུང་བོན་ཡིན་པ་དང་སྐྱབས་གནས་ཡིན་པ། ད་ང་ཚོ་སྐྱབས་གནས་ཡིན་ཆོག་གནས་བཞི་ལབ་དགོས་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལབ་དགོས་རེད། གང་ལྟར་ཨ་ནི་བོན་དཀོན་མཆོག་ཁོངས་སུ་བརྩི་དགོས་རེད། ག་ཟེར་ན་ང་ཚོ་དེ་མདོ་དེ་ཚོ་ནང་ལ་ག་རེ་གསུངས་ཟེར་ན། གཅིག་གིས་སྐུ་གདུང་སྐུ་གཟུགས་བསོད་ནམས་གསུམ། བརྟན་མ་རྣམས་སུ་རྗེས་སུ་བཞག་དེ་དཔེར་ན་ང་ཚོ་མདོ་གི་གཟིགས་མེད་དུ་སོ་མང་ཞིག་དེ་ལ་བ་བརྟན་མ་བཞི་བཞག་གི་མདོ་ལ་སྐུ་གདུང་སྐུ་གཟུགས་གསུང་རབ་གསུམ། བརྟན་མ་རྣམས་སུ་རྗེས་སུ་བཞག་ལ་གཅིག་ལས་དགོས་རེད། ཡང་ན་མཆོད་པའི་གནས་དང་བཀུར་བའི་ཞིང་། མཆོད་རྟེན་360་དེ་ལ་གཅིག་ཡང་མདོ་དེ་ནི་བདེན་པའི་ཚིག་དང་དོན་དང་འབྲེལ་ལ། ད་དེ་གང་ལྟར་དེ་ཚོ་ལ་ད་ང་ཚོ་འདི་སྐུ་གདུང་དང་གཅིག་སྐུ་གཟུགས་དང་གཉིས། ཨ་ནི་གསུང་རབ་ལ་སྐུ་གདུང་དེ་ཨ་ནི་དཔེར་ན་སངས་རྒྱས་ཀྱི་ཐུགས་ཀྱི་རྟེན། ཨ་ནི་གསུང་རབ་དེ་སངས་རྒྱས་ཀྱི་གསུང་གི་རྟེན། ཨ་ནི་སྐུ་འདྲ་དེ་སངས་རྒྱས་ཀྱི་སྐུ་ཡི་རྟེན་རེད། གང་ལྟར་དུ་དེ་ཚང་མ་དེ་ང་ཚོ་གི་སངས་རྒྱས་བསྟན་པ་ཡིན་པ་ཁས་ལེན་བྱེད་དགོས་རེད། དེ་གཅིག་དེ་གཅིག་ད་ང་ཚོ་ད་གཡུང་དྲུང་བོན་གྱི་ངོ་སྤྲོད་དེ་བསྡུས་བསྡུས་རགས་རགས་སུ་དེ་འདྲ་ཅིག་དེ་ཞུ་ཚར་བ་བྱས། ད་གཉིས་པ་དེ་ང་ཚོ་གཡུང་དྲུང་སེམས་དཔའ། གཡུང་དྲུང་སེམས་དཔའ་ལ་ད་གོང་དུ་ང་ཚོ་སྡེ་ཚན་གོང་དུ་མདོ་ཀ་བ་གླིང་དགུ་དང་གཅིག་ཨ་ནི་ད་ལྟ་ང་ཚོ་འདི་མདོ་ཀ་བ་ལ་མ་རེད། ཐེག་པ་རིམ་པ་དངོས་སུ་བྱས་པའི་མདོ་རྒྱུད་དེ་དང་གཅིག་ཨ་ནི་རྫོགས་ཆེན་ལུང་དྲུག་གི་གཞུང་དེ་གཞི་བཞག་བྱེད་དགོས། གཡུང་དྲུང་སེམས་དཔའ་སྤྱིར་བཏང་ང་ཚོ་འདི་གཡུང་དྲུང་སེམས་དཔའ་སྤྲོས་མེད་པ་དང་གཡུང་དྲུང་སེམས་དཔའ་སྤྲོས་བཅས་པ་གཉིས་བཤད་དགོས། དེ་ཁ་ཁ་རེད་དེ། གཡུང་དྲུང་སེམས་དཔའ་སྤྲོས་མེད་པ་དེ་ནམ་རྒྱུན་ང་ཚོ་དབུ་མ་པ་ལབ་ཡ་དེ་རེད། མདོ་གཟིགས་མེད་དུ་ཚུད་ན་གསུང་དགོས། སྤྲོས་པའི་མཐའ་རྣམས་ཡོངས་ཆོད་པས། དེ་ཚེ་དབུས་ན་གནས་པ་ནི། དབུ་མ་ཞེས་སུ་ཐ་སྙད་བཏགས་ལབ་ཡ་ཞིག་འདུག་བ། དེ་དབུ་མ་དེ་དང་ད་ལྟ་ང་ཚོ་འདི་ཐེག་རིམ་ནས་གསུངས་པའི་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལབ་དེ་ནི་དོན་དག་གཅིག་པ་རེད། གང་ལྟར། ད་ང་ཚོ་ཐུགས་རྗེ་སེམས་དཔའ་ལབ་ཀྱི་ཐུགས་རྗེ་སེམས་དཔའ་ལབ་དེ་ཨ་ནི་སེམས་ཙམ་པ་ལབ་དེ་ངོ་བོ་གཅིག་པ་རེད། དོན་དག་གཅིག་པ་ད། བ་དེ་གཅིག་ད་གང་ལྟར་མདོར་བསྡུས་ལ་ང་ཚོ་གཡུང་དྲུང་སེམས་དཔའ་སྤྱོད་པ་ལ་འཇུག་པ་ལ་གཡུང་དྲུང་སེམས་དཔའ་དེ་ད་ལྟ་དབུ་མ་པ་དེ་ཡོད་མ་རེད། ཐུགས་རྗེ་སེམས་དཔའ་དེ་ཡོད་མ་རེད། གཡུང་དྲུང་སེམས་དཔའ་ལབ་དེ་ག་རེ་ཟེར། ཨ་ནི་གཞི་གནས་ལུགས་ངོ་བོ་སྟོང་ལ་རང་བཞིན་གསལ་བའི་གནས་ལུགས་དེ་ལ་སེམས་དཔའ་སེམས་གནས་ཐུབ་མཁན་གང་ཟག་དེ་ལ་གཡུང་དྲུང་སེམས་དཔའ་ལབ་དགོས། ད་ནི་ལྟ་དགོས་རེད། གང་ལྟར་མདོར་བསྡུས་ལ་དེ་ལྟ་བུ་གནས་མཁན་དེ་ཨ་ནི་མདོ་ལ་ཡོད་རེད། སྔགས་ལ་ཡོད་རེད། ཨ་ནི་གསང་སྔགས་སེམས་ཕྱོགས་ལ་ཡང་སླེབས་དགོས་རེད། གང་ལྟར་མདོར་བསྡུས་དེ་ད་ང་ཚོ་འདི་གང་ལྟར་མདོར་བསྡུས་གཡུང་དྲུང་སེམས་དཔའི་དེ་ལྟ་བུ་གཡུང་དྲུང་གི་སེམས་ལབ་ན་འདྲ། བྱང་ཆུབ་ཀྱི་སེམས་དེ་ལ་འཇུག་པ་བྱེད་པ་ལ་གཙོ་བོ་དེ་ང་རང་ཚོ་དེ་ད་གོང་སོང་ན་ང་ཚོ་དེ་སྤྱོད་པ་ལ་འཇུག་པ་དགོས་འབྲེལ་བ་ལ། ད་ང་ཚོ་དེ་མདོ་གཟིགས་མེད་ཚུལ་ནས་སོང་ད་བོན་སྒོ་ཚིག་བཞི་བསྟན་པའི་མདོ་ཟེར། ད་བོན་སྒོ་ཚིག་བཞི་བསྟན་པའི་མདོ་ནང་ལ་གཙོ་བོ་ག་རེ་གསུང་དགོས་རེད་ཟེར་ན། གང་ཟག་གཅིག་ཨ་ནི་འགྲོ་བ་སེམས་ཅན་དོན་དུ་ལས་ཀ་བྱེད་པ་ན་འདྲ། ཨ་ནི་སོ་སོ་སངས་རྒྱས་པ་བྱེད་པ་ལ་ཨ་ནི་ག་རེ་ཟེར་ན་སྡེ་ཚན་མ་འདྲ་བཞི་ཐོག་ལ་དེ་ག་རེ་ཡིན་ན་ཐེག་པ་ག་རེ་བྱེད་ན་དེ་ཐོག་འགྲོ་དགོས་རེད་ཟེར་རེད། ད་འགྲོ་བ་བྱེད་ག་རེ་ཟེར་ན་ཨ་ནི་བོན་སྒོ་ཚིག་བཞི་བསྟན་པའི་མདོ། བོན་སྒོ་ཚིག་བཞི་དེ་ལྟ་བ་ཡས་ཕབ། སྤྱོད་པ་མར་འཛེག་གཞི་སྙིང་རྗེ་ཆེན་པོ་ལོངས་སྤྱོད། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ལ། ད་བོན་སྒོ་ཚིག་བཞི་དེར་ད་ང་མདོ་གཟིགས་མེད་ཚུལ་བསྟན་ཅིང་ཡང་དཔེ་ཆ་ཁ་ཤས་ནང་ལ་བོན་སྒོ་ཚིག་བཞི་ལབ་ནས་ཨ་ནི་ཐོས་དང་བསམ་དང་སྒོམ་པ། ཐོས་དང་བསམ་དང་དེ་རེད། འཆད་དང་ཉན་དང་རྩོད་པ། འཆད་དང་ཉན་དང་རྩོད་པ་དང་ཨ་ནི་སྒོམ་པ་བྱ་བ་རྣམ་པ་བཞི་ལབ་རེད། ཨ་ནི་དང་པོ་ཨ་ནི་དང་པོ་དེ་ལ་སོ་སོ་གི་དེ་འཆད་པ་དང་ཨ་ནི་རྩོད་པ་དང་ཨ་ནི་དེ་ཨ་ནི་བསམ་པ་བཅས། ཐ་མ་དེ་སོ་སོའི་སྒོམ་དགོས་རེད། འཆད་དང་རྩོད་དང་བསམ་པ་ལ་དེ་ཐ་མ་ཨ་ནི་སྒོམ་པ་ཉམས་ལེན་བྱེད་དགོས་ལ། ཡང་བོན་སྒོ་ཚིག་བཞི་གཞུང་ཁ་ཤས་དེ་ན་ཤེས་དགོས། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་བོན་སྒོ་ཚིག་བཞི་བསྟན་པའི་མདོ་ལབ་དུས་ག་རེ་ཞུ་དགོས་ཟེར་ན་ཨ་ནི་དེ་ལྟ་བ་ཡས་ཕབ། ཨ་ནི་ལྟ་བ་དེ་གནས་ལུགས་མཐོ་ས་གནས་ལུགས་ཁོ་རང་མར་ཉམས་ལེན་བྱེད་དགོས་རེད། སྤྱོད་པ་ལ་ཨ་ནི་སྤྱོད་པ་དེ་གཞི་ང་རང་ཚོ་དེ་ད་སོ་སོ་གི་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཨ་ནི་ར་གང་ལྟར་མི་དང་བསྟུན་པའི་སྒོ་ནས་ཨ་ནི་སྤྱོད་པ་དེ་སྤྱོད་དགོས་རེད། སྤྱོད་པ་མར་འཛེག་ཨ་ནི་དམིགས་གཞི་དེ་སོ་སོ་སངས་རྒྱས་སྒྲུབ་པ་ལ་དམིགས་གཞི་ག་རེ་དགོས་དགོས་རེད་ཟེར། གཞི་སྙིང་རྗེ་ཆེན་པོ་དེ་ཨ་ནི་ངེས་པར་དུ་སེམས་ལ་བཅང་དགོས་དགོས་རེད། གཞི་སྙིང་རྗེ་ཆེན་པོ་ལ་སྤྱོད། ཨ་ནི་ལམ་རིམ་པ་ཅན་ཨ་ནི་ཕར་ཕྱིན་བཅུ་སྒོ་ནས་བགྲོད་དགོས་རེད་གསུངས་པ། ད་གང་ལྟར་དུ་ལ་ཚིག་བསྡུ་བ་ན་ཨ་ནི་སྤྱོད་པ་བཞི་ཐོག་ལ་ཨ་ནི་ལྟ་བ་ཡས་ཕབ་པ། སྤྱོད་པ་མར་འཛེག་པ། གཞི་སྙིང་རྗེ་ཆེན་པོ་ལོངས་སྤྱོད། དོན་ཕ་རོལ་ཕྱིན་པ། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ཞེས་པའི་ཨ་ནི་གཞུང་དེ་ལ་བརྟེན་ནས། ད་སངས་རྒྱས་སྒྲུབ་དགོས་རེད། ད་བོན་སྒོ་ཚིག་བཞི་བསྟན་པའི་ད་དེ་ར་ང་ཚོ་བོན་སྒོ་ཚིག་བཞི་བསྟན་པའི་གཞུང་དེ་ཚིག་བསྡུ་བ་ཡིན་ན་ད་ང་ཚོ་དེ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་ལམ་རིམ་པ་དེ་ལམ་དེ་ལ་ཨ་ནི་ཐབས་ཀྱི་ཆ་གཅིག་དང་ཤེས་རབ་ཆ་གཉིས་ལབ་དགོས་རེད། ཐབས་ཀྱི་ཆ་དེ་ལ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་འདྲ་བོ་ཞིག་མར་ཞུ་དགོས། ད་གཙོ་བོ་ང་རང་ཚོ་འདི་ནམ་རྒྱུན་སེམས་ཀྱི་ཉམས་ལེན་བྱེད་སྟངས་སྐོར་གཙོ་བོ་ང་རང་ཚོ་འཕེན་པ་ཅིག་ཁ་སང་དེ་མ་ཅིག་སྒྲོག་སྦྱང་བྱེད་དགོས་རེད་ཟེར། ད་ནམ་རྒྱུན་ང་རང་ཚོ་ཉམས་ལེན་བྱེད་པའི་གནས་སྐབས་སུ་ད་གཡུང་དྲུང་བོན་གྱི་ལུགས་ལ་ད་སྔ་མ་ད་ལྟ་བ་མང་ཆེ་བ་ཅིག་ཉམས་ལེན་བྱེད་དུས་སྐབས་སུ་ག་འདྲ་བྱེད་ཀྱི་འདུག་ལབ་པ་ཡིན་ན། ད་འདི་སྙིང་རྗེ་ཆེན་པོ་གཞི་བྱས་གཙོ་བོ་དེ་ང་རང་ཚོ་འདི་ད་ང་ཚོ་འདི་ སྔོན་འགྲོ་རིམ་པ་དང་དངོས་གཞི་དང་ཨ་ནི་རྗེས་འགྲོ་གསུམ་སླེབས་ཀྱི་འདུག་སྔོན་འགྲོ་དེ་ལ་ད་ང་ཚོ་འདི་ག་རེ་ཟེར་ན་ཨ་ནི་མི་རྟག་པ་སྒོམ་པ་དང་ཨ་ནི་ཞེན་པ་ལྡོག་པའི་ཐབས་སུ་མི་རྟག་པ་སྒོམ་པ། ལམ་གྱི་དབྱེ་བའི་ཐབས་སུ་སྐྱབས་འགྲོ་དང་སེམས་བསྐྱེད་ལ་འཇུག་པ། ཨ་ནི་ཚོགས་རྣམ་པ་གཉིས་རྫོགས་པའི་ཆེད་དུ་སོ་སོའི་ཚོགས་རྫོགས་པའི་ཆེད་དུ་མཎྜལ་ཕུལ་བ། ཨ་ནི་བྱིན་རླབས་འཇུག་པའི་ཐབས་སུ་གསོལ་བ་འདེབས་པ། ཨ་ནི་ཕྱག་དེ་ཚང་མ་དེ་སྔོན་འགྲོ་གི་རིམ་པ་རེད། ཉམས་ལེན་བྱེད་པའི་གནས་སྐབས་ནང་བཞིན་ང་རང་ཚོ་ད་སྨན་རིན་འདྲ་བ་ཡིན་ན་གྲྭ་ས་གི་ཉམས་ལེན་བྱས་ན་དེ་ཚང་མ་སྔོན་འགྲོ་གི་སྡེ་ཚན་འགྲོ་དགོས་རེད། ཨ་ནི་དངོས་གཞིའི་སྐབས་སུ་སླེབས་དུས་ཨ་ནི་རྒྱུད་མ་སྨིན་པ་སྨིན་པར་བྱེད་པ་སྔོན་འགྲོ་རིམ་པ་བྱས། སྨིན་པ་གྲོལ་བར་བྱེད་པ་ལ་ག་རེ་འགྲོ་དགོས་རེད་ཟེར་ན། ཨ་ནི་མཚན་བཅས་ལ་སེམས་བཟུང་བ། མཚན་མེད་ལ་མཉམ་པར་བཞག་པ། མཐར་ཐུག་གི་དོན་ལ་ངོ་འཕྲོད་པ་གསུངས། དེ་ནང་བཞིན་ང་རང་ཚོ་ད་སྨན་རི་རེད། ད་བོན་གྱི་མང་ཆེ་ད་གྲྭ་ས་གི་ཉམས་ལེན་བྱེད་སྟངས་དེ་རེད། ད་གོང་སྔོན་འགྲོ་སྡེ་ཚན་རིམ་པ་གང་ལ་ག་ཚོད་ཁ་ཤས་ལོ་གཉིས་ཁ་ཤས་ལོ་གསུམ་ད་ག་ཚོད་འགྲོ་དགོས་རེད། དེ་འགྲོ་ཚར་བའི་ཤུལ་ལ་དེ་ག་རེ་བྱེད་དགོས་རེད་ཟེར་ན་མཚན་བཅས་ལ་སེམས་བཟུང་། དཔེར་ན་ང་ཚོ་དཔེར་ན་དཔེ་ཆ་ཁ་ཤས་ཨ་ཁྲིད་ལས་གཞུང་ཞིག་རེད། ཨ་ཁྲིད་གཞུང་དུ་གཙོ་བོ་ག་ཚོད་དང་པོ་སོ་སོ་ཡི་གེ་ཨ་དཀར་པོ་ཞིག་བྲིས་ནས་དེ་ལ་སོ་སོ་དམིགས་པ་ཚོ་དང་པོ་ཞི་གནས་སླེབས་པའི་ཆེད་དུ་ཨ་དེ་ལ་སོ་སོ་གི་ད་ལུས་ཆ་ལུགས་ལྔ་ལྡན་ཞིག་བྱས། དེ་ནས་ཨ་དེ་ལ་སོ་སོ་གི་གྲུ་གང་ཚོད་ཕར་ཞིག་ཨ་ལ་བལྟས། ཨ་དེ་ལ་སེམས་ཡག་པོ་བཟུང་ཡོད། ཁ་ཤས་ཨ་ལ་བཞག་གི་ཨ་ནི་ཁ་ཤས་དེ། དགེ་བཤེས་ལགས་སྐར་མ་2ཀྱི་ནང་ན་སྙིང་བསྡུས། ཨོ་ད་དེ་ཟེར་དུ་རྫོགས་ད་སྐད་ཆ་བཤད་མ་ཤེས་ཟེར་དེ་འདྲ་ཆགས་འདུག་ལགས་སོ། དགོངས་དག་ད་ང་ཚོ་གང་ལྟར་རྡོག་རྡོག་ལ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་མ་བལྟས། ད་གང་ལྟར་རྡོག་རྡོག་ངས་སྐར་མ་རྡོག་རྡོག་ཅིག་མ་ཞུ་བ་ཡིན་ན། ཐེག་ཆེན་ང་ཚོ་བོན་གྱི་གཞུང་ལ་ཐེག་ཆེན་སེམས་བསྐྱེད་དང་ཐེག་ཆེན་ཐར་ལམ་ནི་དོན་གཅིག་འདོད་དགོས་རེད། ཨ་མ་རྡོག་རྡོག་གཅིག་དེ་རེད། ཐེག་ཆེན་སེམས་བསྐྱེད་ཡིན་ན། ཡིན་གཅིག་མིན་གཅིག་གཙོ་སེམས་དགོས་ཀྱི་མ་རེད། ཡིན་གཅིག་མིན་འཁོར་སེམས་དགོས་ཀྱི་མ་རེད། གཙོ་སེམས་དང་འཁོར་སེམས་གཉིས་ཀའི་ཆ་ཡོད་པ་འདོད་དགོས་རེད། དེ་གཅིག་དེ་བྱས། ད་ང་ཚོ་གཉིས་པ་དེ་ད་ཐེག་ཆེན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ག་རེ་ཟེར་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གཉིས་པོ་གང་རུང་ཡིན་ན་ཐེག་ཆེན་སེམས་བསྐྱེད་ཡིན་པས་ཁྱབ་བྱ། ཐེག་ཆེན་སེམས་བསྐྱེད་ཡིན་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་གང་རུང་ཡིན་དགོས་ཀྱི་མི་འདུག་དེ་ག་རེ་ཟེར་ན་དཔེར་ན་ང་ཚོ་འདི་མཉམ་བཞག་གི་ཆ་དོན་དམ་གྱི་རྟོགས་པའི་ཡེ་ཤེས་ཚང་མ་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་རེད་ལ། ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་མ་རེད། གཅིག་དེ་ད་དེ་ཚོའི་ཐ་མ་དེ་ག་རེ་ཟེར་ན་ཨ་ནི། སེམས་བསྐྱེད་དེ་སངས་རྒྱས་ས་ལ་ཡོད་མ་རེད། སེམས་བསྐྱེད་དེ་མེད། སངས་རྒྱས་ས་ལ་སྐྱབས་འགྲོ་དེ་ཚོ་མེད་པས། ལན་གྱི་སྐར་མ་ཁ་ཤས་རེད། ལགས་སོ། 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 ད་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་ཕུན་ཚོགས་མཆོག་ལ་འཚམས་འདྲི་དང་སྦྲགས་ནས་དྲི་བ་ཅིག་ཞུ་ཆོག་པ་གྱིས། ད་ལྟ་འདི་376དེ་དང་འབྲེལ་བ་ཡོད། ཤོག་གྲངས་376། ད་རྒན་གྱིས་འདི་ནི་མ། ཐེག་ཆེན་གྱི་ལམ་རྒྱུད་ལ་སྐྱེ་བ་ལ་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་དགོས་པ་དགོས་པས། དེ་ནས་ཐེག་ཆེན་སེམས་བསྐྱེད་རྒྱུད་ལ་སྐྱེ་བ་དང་ལམ་རྒྱུད་ལ་སྐྱེ་བ་དེ་ཞེས་དེ་ནས་གསུངས་གནང་འདུག་དེ་བྱེད་དུས་ཙམ་པ་ནི་བན་དེ་ཤུགས་ཆེ་བ་ཡིན་པ་ཡིན་ན་རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱོང་ཡ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡ་གཅིག་གཉིས་གསུངས་བསྡད་དགོས་རེད། ཡིན་ན་ཡང་ད་ལྟ་དེ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བདུན་སྒོ་ནས་མར་བློ་སྦྱོང་ཡ་དེ། ཨ་ནི་ད་ལྟ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཨ་ནི་ག་ཟེར་རོ། ད་ལྟ་ཡོད་པའི་ད་ལྟ་འདི་བཀའ་དང་ག་ཟེར་རོ་བསྟན་བཅོས་ཟེར་ར་རྒྱ་གར་མཁས་པའི་གསུང་དེའི་ནང་ལོགས་ལས་ཕྱོགས་གཅིག་ཏུ་བསྒྲིལ་བའི་རྒྱུ་འབྲས་མན་ངག་བདུན་གྱི་དེ་འདྲའི་གཞུང་གཅིག་ག་ཟེར་རོ་བསྟན་པའི་གཞུང་གཅིག་མི་འདུག་དེ་བྱེད་དུས་ཙམ་པ་ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཨ་ནི་མར་བློ་སྦྱོང་བ་དེ་ག་འདྲ་ཅིག་ཡིན་ན། དེ་འདྲ་ཅིག་དོགས་པ་ཅིག་ཡོང་བསྡད་དགོས་འདུག་དེ་བྱེད་དུས་ཙམ་པ་ད་དེ་ལ་ང་ཚོས་བསམ་བཏང་སྟངས་འདྲ་བོ་བྱས་པ་ཡིན་ན། ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཡིན་གཅིག་མིན་གཅིག་ཡིད་ཐོག་ལ་ཡོང་དགོས་ཡ་དེ་ད་ངེས་པ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་བླ་མ་སྐྱེས་བུ་དམ་པ་གཅིག་གཅིག་ནས་མན་ངག་ནས་མར་བརྒྱུད་ནས་ཨ་ནི་ག་དེ་འདྲའི་བར་དུ་ད་ལྟ་བར་དུ་བྱས་ནས་ཡོང་ཡ་ཅིག་ཡོང་སྲིད་ཀྱི་རེད་བ། ཕྱོགས་གཅིག་ནས་དེ་འདྲའི་ཡི་གེ་ཅིག་ཡིད་ཐོག་ལ་ཅིག་ཡོད་པ་ཡིན་ན་ཡང་ཁོ་རྐྱེན་སྣ་ཚོགས་པ་ཅིག་འཕྲད་ནས་ཨ་ནི་མེད་པ་ཆགས་ཡ་སྲིད་ཀྱི་རེད་བ། དེ་བྱེད་དུས་ད་ལྟ་མཐོང་ཡ་མེད་པའི་རྒྱུ་མཚན་དུ་བྱས་ནས་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་ཨ་ནི་ག་ཟེར་རོ་བན་དེ་ཕྱོགས་ནས་བྱས་པ་ཡིན་ན་རྒྱ་གར་ནས་མར་ཅིག་སྐྱེས་བུ་དམ་པ་ད་སངས་རྒྱས་ནས་མར་བརྒྱུད་པ་བྱས་ཏེ་རེད་མི་འདུག་ཟེར་བ་བྱས་ན་ཡང་དེ་ཅིག་ད་ཐལ་ཆེ་དྲགས་ངེས་སུ་འདྲ་བ་ཅིག་ཨ་ནི་ཆགས་ནས་འོང་རེད་ཟེར་བ་དང་། ཡིན་ན་ཡང་ད་ལྟ་འདི་རྒན་ལགས་གཙོ་བོ་འདི་དང་འབྲེལ་ནས་ཞུ་ཡ་ཅིག་ལ་ག་རེ་བྱས་རེད་ཟེར་དུས་ཙམ་པ་ཨ་ནི། བོན་པོའི་གཞུང་ནང་ལོགས་ལས་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་སྦྱོང་བ་བསྟན་པའི་གཞུང་ཅིག་དེ་ཨ་ནི་ཡོད་རེད་ཡོད་མ་རེད། ཨ་ནི་ད་ནི་དེ་རྒན་འདི་ནང་ལོགས་ལས་ངས་ཅིག་མ་ཅིག་མཇལ་ཡིན། ད་ག་དེ་གཞུང་དེ་ཡོད་རེད་ཟེར་གྱི་ག་སོ་སི་ཁ་ཅིག་བཀོད་མི་འདུག་དེ་ཡོད་པ་ཡིན་ན་དེ་ཅིག་གསུང་ཐུབ་ན་ཡག་པོ་ཡོད་ས་རེད་བསམ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨོ་ལགས་སོ། སྤྱིར་བཏང་རྒྱུ་འབྲས་མན་ངག་བདུན་ལས་ཚིག་དེ་ང་ཕར་ཕྱིན་ནང་ལོགས་ཅིག་མཐོང་སོང་། ང་ཚོ་དེ་ཕར་ཕྱིན་ལེའུ་8ཙམ་ཞིག་དེ་ནང་ལོགས་རྒྱུ་འབྲས་མན་ངག་བདུན་ལས་དེ་ནང་ལོགས་རྒྱུ་འབྲས་མན་ངག་བདུན་ལས་དང་ད་རང་ང་ཚོ་ཐེག་པ་གོང་མ་དེ་རྫོགས་ཆེན་གཞུང་ཞུ་དེ་ནང་ལོགས་རྒྱུ་འབྲས་མན་ངག་བདུན་ལས་དེ་སྤྱིར་བཏང་ཏོག་ཙམ་ཁག་ཁག་འདུག་ཕར་ཕྱིན་ནས་གཞུང་སོང་བྱས་ཏེ་རྒྱུ་འབྲས་མན་ངག་བདུན་ལས་ཚིག་སླེབས་ཀྱི་འདུག་དེ་ནང་ལོགས་ག་རེ་ཟེར་ན་ཨ་ནི་མ་ཤེས་དྲིན་དྲན་དྲིན་བསམ་ཡིད་འོང་བྱམས་པ་ལྷག་བསམ་སྙིང་རྗེ་ལས་དེ་གཅིག་ལ་ཨ་ནི་ཁོ་དེ་བདུན་པ་སེམས་བསྐྱེད་སྐྱེ་བ་དང་ཨ་ནི་ཁོ་ལམ་ཞུགས་པ་རེད་ལས་དེ་འདྲ་ཅིག་སླེབས་ཀྱི་འདུག་དེ་ད་ང་ཚོ་གཙོ་བོ་དེ་རྫོགས་ཆེན་གཞུང་ཞིག་རེད། དེ་ནང་ལ་ག་རེ་ཟེར་ན་ཨ་ནི་དང་པོ་མ་ཤེས་པ་དྲན་འདུག་གཉིས་པ་དྲིན་དྲན་པ་དྲན་འདུག་དེ་རྗེས་ལ། ག་རེ་བསྟན་ན་ཟེར་ན་ད་ལྟ་དེ། མ་ཤེས་པ་དྲིན་དྲན་པ་གནས་ཚུལ། ཨ་ནི་དེ་དུས་ལ་ག་རེ་ཟེར་ཨ་ནི། སྙིང་རྗེའི་གྱངས་ཁ་ལྟ་ན་རྩེ་གཅིག་དགོས། དེ་ལས་བརྟེན་ནས་ལྷག་པའི་བྱང་ཆུབ་སེམས་མཆོག་བསྐྱེད་ལས་རྫོགས་ཆེན་གཞུང་ཤོད་རེད་ད། དེ་ནི་ད་དང་པོ་དེ་མ་ཤེས་པ་བྱས། གཉིས་པ་དྲིན་དྲན་པ་བྱས། དེ་རྗེས་ལ་ག་རེ་ཟེར་ན་སྙིང་རྗེ་བྱམས་པ། ལྟ་སྣང་སྙིང་རྗེ་བྱམས་པ་དགའ་བ་ལྟ་སྣང་དེ་སྐྱེ་དགོས་རེད། དེ་དྲུག་དེ་ཉམས་སུ་བླངས་པ་ལ་བརྟེན་ནས་ག་རེ་བྱེད་དགོས་ཟེར་ན་ཨ་ནི་ལྷག་པའི་གི་ནམ་རྒྱུན་ང་ཚོ་ལྷག་པ་དང་ལྷག་པའི་སེམས་ཅན་དང་འདུན་པ་སེམས་ཅན་ནི་ཁ་ཁ་ཕྱེ་དགོས། དེ་དགོས་དེ་ན་ཕྱེ་མི་འདུག་ལྷག་པའི་བྱང་ཆུབ་སེམས་ལས་དེ་དུས་ཚོད་ཚང་མ་དམིགས་བསལ་གྱི་ལྷག་པ་ཞིག་རེད། དམིགས་བསལ་ཁྱད་དུ་འཕགས་པ་ཞིག་རེད། འོ་དེ་འདུན་པ་དེ་ཨ་ནི་ག་ཚོད་དེ། དེ་ར་ང་ཚོ་འདི་རྫོགས་ཆེན་གཞུང་ཤོད། ད་ངས་རྫོགས་ཆེན་དེ་ཕ་ཆོས་ཅན་དེ་ཡིན་ཟེར། བླ་ཆེན་དྲན་པ་ནམ་མཁའ་འཛིན་བཤད་རྒྱུ་ཨ་ནི་དྲན་པ་གསལ་སྟོང་དེ་ཡིན་ཟེར། དྲན་པ་གསལ་སྟོང་ཡིན་ན་ཡང་ན་ང་དྲང་ངེས་དེ་ནམ་མཁའ་ཕྲེང་མཛོད་ཀྱི་འགྲེལ་བ་ཞིག་རེད། ཨ་ནི་དྲང་ངེས་ལས་དྲང་དོན་མུན་སེལ་སྒྲོན་མ་ངེས་དོན་ནམ་མཁའ་ཕྲེང་མཛོད་ལས་གཞུང་ནས་ད་དེ་ཕ་ཆེ་ནམ་མཁའ་ཕྲེང་མཛོད་ནས་དེ་ནི་དེ་ན་གསུངས་དེ་རྫོགས་ཆེན་གཞུང་རེད་དེ། དེ་ནང་ལ་ག་རེ་སོང་དྲན་པ་ནམ་མཁའ་ཁོ་རའི་འདྲ་མ་ན་སྤྱིར་བཏང་དྲན་པ་ནམ་མཁའ་གཉིས་ཟེར་དགོས་རེད། ཨ་ནི་ང་ཚོ་དེ། མཁན་སློབ་ཆོས་གསུམ་སྐབས་སུ་དྲན་པ་ནམ་མཁའ་གཅིག་དང་ཨ་ནི་དེ་སྔོན་ལ་ང་ཚོ་འདི་གྲི་གུམ་བཙན་པོ་སྐབས་སུ་དྲན་པ་ནམ་མཁའ་གཉིས་སུ་དེ་གྲི་གུམ་བཙན་པོ་སྐབས་སུ་དྲན་པ་ནམ་མཁའ་དེ་མ་ད་སྤྱི་ལོ་སྔོན་གྱི་914ལོ་ལ་ཁོང་རང་སྐུ་འཁྲུངས་ཆོས་ཤིག་རེད་ཁོང་རང་གི། ཨ་ནི་ད་གྲི་གུམ་བཙན་པོ་སྐབས་ད་དེ་ང་ཚོ་མ་ཟད་འོག་ལ་ང་ཚོ་དེ། ལགས་སོ། དེ་ནས་རྒན་ལ་དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་རྒན་གྱིས་ས་བཅད་གཉིས་པ་འདི་ལ་ཡ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་ཟེར་ཡ་ཁ་ཐུག་རེད་འདུག་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་དེ་མར་གསུངས་དུས་སྒང་ལ་ཡ་ད་ལྟ་དེ་གི་ཁུངས་མ་དྲངས་ནས་ཐེག་ཆེན་སེམས་བསྐྱེད་དེ་ཨ་ནི་སེམས་སེམས་བྱུང་གི་གཉིས་ཀྱི་ཚོགས་པ་དེར་བཞག་དགོས་རེད། མཐའ་གཅིག་ཏུ་སེམས་བཞག་དགོས་ཡ་ཡོད་མ་རེད། མཐའ་གཅིག་ཏུ་སེམས་བྱུང་བཞག་དགོས་མ་རེད་ཟེར་ནས་དེ་གསུངས་རེད་བ། ད་དེ་ཡིན་དུས་ད་ལྟ་ང་ཚོ་ནང་པ་གི་གཞུང་ནས་བྱས་པ་ཡིན་ན་རྒྱ་གར་མཁས་པ་ཕལ་ཆེ་བ་གིས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གི་འདོད་པ་གི་མིང་བཏགས་བཞག་པ་དེ་དེ་མ་ཡིན་བཞིན་དུ་དེ་གི་བཏགས་པ་རེད་མ་གཏོགས་འདོད་པ་དེ་ལ་ཡང་རྒྱུ་མིང་འབྲས་ལ་བཏགས་པ་དང་གྲོགས་མིང་གྲོགས་ཅན་ལ་བཏགས་པ་མ་རེད། དེ་དངོས་གནས་དེ་མ་རེད། ཐེག་ཆེན་སེམས་བསྐྱེད་ཡིན་ན་ངེས་པར་དུ་ཨ་ནི་གཙོ་སེམས་ཡིན་དགོས་པ་དེ་སྒྲུབ་རུ་རོགས་རྒན། ལགས་སོ་ལགས་སོ། ད་ཡིན་ནའི་ད་རྒན་ཁྱེད་རང་ཚོ་གིས་ད་ལྟ་དེ་གསུང་སྟངས་བྱས་པ་ཡིན་ན། ཐེག་ཆེན་སེམས་བསྐྱེད་ལ་སེམས་བྱུང་ཅིག་ཡོད་ཟེར་གི་སེམས་བྱུང་དེ། ད་ལྟ་ང་ཚོ་མདོ་གཅིག་མར་ཁུངས་དྲངས་འདུག་མངོན་རྟོགས་རྒྱན་གྱི་ཚིག་ཐ་མ་དེ་ཚིག་སྦྱོར་ཅིག་བྱས་འདུག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། རྫོགས་པའི་སངས་རྒྱས་ཐོབ་འདོད་བློ་ཟེར་གྱི་ཁུངས་དྲངས་འདུག་འོ་དེ་ཚིག་ངོ་གདོང་དེ་ག་རང་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཐོབ་འདོད་ཀྱི་བློ་དེ་ལ་བཞག་དགོས་རེད། ཚིག་ངོ་གདོང་དེ་ག་རང་གི་གོ་བ་ལེན་དེ་རེད་དང་། ཡང་དེ་མ་ཡིན་པའི་ཐེག་ཆེན་སེམས་བསྐྱེད་ལ་སེམས་བྱུང་ཡོད་པ་དེ་རིགས་པའི་གི་སྒྲུབ་བྱེད་ཡོད་རེད་དེ་ཡོད་མ་རེད་ཟེར་ནས་དེ་དྲི་བ་དང་པོ་དེ་ར། དེ་ནས་དྲི་བ་གཉིས་པ་དེ་ལ། ཨ་ནི་དྲི་བ་གཉིས་པ་དེ་ལ་རྒན་སྐར་མ་གཅིག་དེ་དྲི་བ་ཡིན་རྒྱུ་གཅིག་རེད་ཤག་ག་རེ་ཟེར་ན་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་འདོད་པའི་བློ་ཁྱད་པར་ཅན་ཞེས་པའི་གི་ཨ་ནི་ག་རེ་རེད་ཟེར་ན། བླ་མེད་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་འདུན་པ་བློ་ཟེར་དུས་སྒང་ལ་བླ་མེད་རྫོགས་བྱང་ཐོབ་འདོད་དེ་རང་གི་རྫོགས་བྱང་ལ་གོ་རེད་དང་གཞན་སེམས་ཅན་ཐམས་ཅད་རྫོགས་བྱང་གི་ཐོབ་འདོད་ཡིན་ནའི་འགྲིག་གི་ཡོད་རེད་པས། རང་གཞན་གཉིས་ཀ་ལ་འགྲིག་གི་ཡོད་རེད་པས། རང་གི་ཐོབ་འདོད་ཀྱི་གོ་རེད་ག་རེ་རེད་ཟེར། འོ་དེ་ནི་ནི་ཅིག་གསུངས་རེད། ཡ། ཨོ་ལགས་སོ། རེད་དེ་ང་ཚོ་ཐེག་ཆེན་སེམས་བསྐྱེད་ལས་དེ་སྐབས་སུ་བོན་པོ་གཞུང་ཁོ་རང་ནས་ཡོད་རེད། དུས་རབས་11གི་སྔོན་ལ་དུས་རབས་10པ་ཡིན་མིན་སྐབས་སུ་འཁྲུངས་རྒྱུ་ཨ་ནི་ང་ཚོ་བོན་པོ་མཁས་པ་རྨེ་བོ་དཔའ་ཆེན་ལབ་ཅིག་ཡོད་རེད། ཁོང་གི་ཁམས་འདྲེན་འགྲེལ་བ་ཞིག་ཡོད་རེད། ཁོང་འདྲ་བ་ཡིན་ན་ཐེག་ཆེན་སེམས་བསྐྱེད་ལབ་དེ་གཙོ་སེམས་ཀྱི་ངོ་བོ་བཞག་དགོས་རེད་ལབ་དགོས་འདྲ་རེད། སེམས་བྱུང་ལ་བཞག་ཡོད་མ་རེད། སེམས་གཅིག་ལབ་དེ་མ་གཏོགས་སེམས་བྱུང་གཅིག་ལབ་མི་འདུག་ཨ་ལབ་རེད། མིང་ཁོ་རང་ལྟར་ན་ཧ་གོ་ས་རེད། དོན་དག་ལ་མ་མི་སུ་འོག་ལ་མ་འགྲོ་དགོས་མི་འདུག་མིང་ལ་ཁོ་རང་ལྟར་ན་རྟོགས་ཐུབ་ཀྱི་འདུག་གསུངས། ཁོང་གིས་ད་དེ་ཐེག་ཆེན་སེམས་བསྐྱེད་དེ་ལ་གཙོ་སེམས་ཀྱི་ཁོངས་སུ་བཞག་མཁན་གཅིག་རེད། ཡང་ང་ཚོ་དུས་རབས་11གི་རེད། ད་སྤྱི་ལོ་1100ཨ་ནི་85ཡས་མས་སྐུ་འཁྲུངས་ཤིང་མཁས་པ་ཅིག་ཁོང་གིས་ག་རེ་གསུངས། ཁོང་གིས་དགག་པ་ཞིག་ཡོད་རེད། ཡང་བོན་པོ་མཁས་པ་ཁ་ཤས་དེ་རང་འདུག་གི་ཡོད་ས་རེད། ཐེག་ཆེན་སེམས་བསྐྱེད་ཡིན་ན་སེམས་བྱུང་ཡིན་པས་ཁྱབ་པ། ག་རེ་ཟེར་ན། ཡུལ་ལ་མོས་པས་ག་ཟེར་གང་ཞིག་གང་ལ་འདུན་པ་ལ་ཞེས་འདུག་འདུན་པ་ལབ་དེ་ཡུལ་ལྔ་རེད་བ་ཟེར། འདུན་པ་མོས་པ་དྲན་པ་དང་འཛིན་པ་ཤེས་རབ་ཡུལ་ལྔའི་ངང་ལ་ཡུལ་ལྔའི་ཁོངས་སུ་འགྲོ་དགོས་རེད། འདུན་པ་ཡིན་ཟེར་དེ་ཨ་ནི་ཁོ་ཡུལ་ལྔ་རེད་ཟེར། ཡུལ་ལྔ་ཡིན་ཟེར་དེ་སེམས་བྱུང་ཡིན་དགོས་རེད་ལབ་མཁན་ཡང་ཚུལ་གཅིག་དེ་འདྲ་ཡོད་རེད། ད་ལྟ་ང་ཡི་འདྲ་བོ་ལྟ་ཞིག་ད་ལྟ་ང་ཚོ་དེ་ང་རང་ཚོ་ད་ལྟ་ང་ཚོ་ད་ང་ཡི་ད་འདོད་ཡ་དེ་བོན་པོ་ཚང་མ་གི་འདོད་ངེས་པ་ཡོད་མ་རེད། ད་གོང་དུ་ཁ་སང་གཅིག་པ་རེད། ད་སོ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 ་གི་དཔེ་ཆ་ཞིག་ས་ན་ད་ཨ་ནི་དེ་ལ་གོ་བ་ལེན་བཟང་ཞིག་རེད། ད་ང་ཚོ་ང་རང་འདྲ་བོ་ཡིན་ན་ག་ལ་ཐེག་ཆེན་གྱི་སེམས་བསྐྱེད་ལབ་དུས་སྐབས་སུ་སེམས་ལབ་དེ་ང་ཚོ་སེམས་ནས་སེམས་བྱུང་སྐབས་སུ་སེམས་དེ་ཡིན་པ་ཁས་ལེན་བྱེད་དགོས་མ་རེད། དེ་རིག་པ་ཙམ་ལ་གོ། ཐོབ་འདོད་བློ་བློ་ཞིག་འདུག་བློ་བློ་རེད་མ་གཏོགས་སེམས་ལབ་མི་འདུག་དཔེར་ན་ད་ལྟ་ང་ཚོ་འདི་ད་ལྟ་གོང་དུ་སེམས་བསྐྱེད་པའི་མདོ་ལ་དེ་ང་ཚོ་ད་ལྟ་འདི་སེམས་བསྐྱེད་པའི་མདོ་ལབ་དེ་ད་ལྟ་ང་ཚོ་དེ་བོན་སྡེ་གཞུང་ལ་བཤད་པའི་རྒྱ་གཞུང་དེ་མ་རེད། ད་ལྟ་འདི་དཔེ་ཆ་དེ་ང་ཚོ་རག་གི་ཡོད་མ་རེད། དེ་ག་རེ་ཟེར་ན་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གི་དངོས་སློབ་ཅིག་གིས་བྲིས་བཞག་གི་གཞུང་ཞིག་རེད། འདི་ཡིན་པ་དེ་ང་ཚོ་འོག་ལ་ཁྱེད་རྣམ་པ་འདི་ར་འདི། དེ། ཨང་ཀི་བདུན་པ་བྲིས་བཞག་འདུག་ཨང་ཀི་བདུན་པ་གི་འོག་ལ་མཆན་དེ་མར་བྲིས་འདུག་མཆན་ཞེས་འོག་ལ་མཆན་དེ་ལ་ས་གཞི་ངས་བྲིས་བཞག་ཨང་ཀི་བདུན་པ་བྲིས་བཞག་ཞིག་འདུག་ཨང་ཀི་བདུན་པ་གི་འོག་ལ་མཆན་ཏག་ཏག་བྲིས་བཞག་རེད། དེ་ནི་ང་ཚོ་སྟོན་པ་རྫོགས་པ་སངས་རྒྱས་ཁོ་རང་དངོས་སློབ་ཅིག་གིས་ཨ་ནི་མཛད་བཞག་གི་གཞུང་ཞིག་རེད། དེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། རྫོགས་པའི་སངས་རྒྱས་ཐོབ་འདོད་བློ་ལ། དེ་ག་ནས་ཀྱང་ཨ་ནི་རྫོགས་པ་ཆེན་པོ་ནམ་མཁའ་སྤྱི་གཅོད་ནི་ག་རེ་ཟེར་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་དོན་དམ་དེ་ཡིས་འགྲུབ་བློ་ཞེས་རེད། འོ་དེ་ཅི་དེ་ག་རེ་ཟེར་ན་ཨ་ནི་དེ། སེམས་བསྐྱེད་ལབ་དུས་ཀྱི་སེམས་དེ་ང་ཚོ་དེ་ནམ་རྒྱུན་གཙོ་སེམས་ནས་འཁོར་གསུམ་དུ་སེམས་དེ་བཞག་གི་མེད། གཅིག་དེ་གོ་བ་གཅིག་བློ་ཙམ་ལ་གོ་བ་ལེན་གི། ཤེས་པ་ཙམ་ལ་གོ་བ་ལེན་གི། དེ་གཅིག་ཨ་ནི་སེམས་བྱུང་ལ་མི་བཞག་པ་རྒྱུ་མཚན་སྐབས་སུ་གང་ཞིག་ད་ཁ་ཅིག་སེམས་བྱུང་ལབ་གི་འདུག་གང་ཞིག་གང་ལ་འདུན་པ་ལ། འདུན་པ་ལབ་དེ་ཅི་ང་ཚོ་ཡུལ་ལྔའི་སྐབས་སུ་འདུན་པ་དེ་གོ་བ་ལེན་གི་མེད་རེད། གང་ཞིག་གང་ལ་འདུན་པ་ལ་ལས་སྐབས་སུ་འདུན་པ་ལབ་དེ་ཡུལ་དེ་ལ་བློ་དེ་ལ་ཕར་ཕྱོགས་པ་དེ་ལ་ཨ་ནི་འདུན་པ་ལབ་དགོས་རེད། ཨ་ནི་མཉམ་གཞག་འདྲ་བ་གནས་ལུགས་ལ་ཕར་བློ་ཁ་ཕྱོགས་པ་གཅིག་ཨ་ནི་རྗེས་ཐོབ་ཡིན་ན་ཀུན་རྫོབ་ག་རེ་ཡིན་ན་སུ་བློ་ཁ་ཕྱོགས་པ་དེ་ལ། དགེ་བཤེས་དཀོན་མཆོག་ལགས་སོ། དགེ་བཤེས་ལགས། ད་ངའི་དྲི་བ་ཁ་ཐུག་ད་ག་རང་མ་གཏོགས་རྒན་ཞུ་བ་མེད་རེད་བ། ད་ལྟ་ངའི་རྒན་གྱིས་བོན་པོ་བཀའ་འགྱུར་ལ་ཨ་ནི་པོ་ཏི་170་ཡོད་ཟེར་དེ་འདྲ་ཞིག་གསུངས་སོང་ར། བྱས་དུས་དེ་ད་ལྟ་ད་ག་རང་མཇལ་ཡོད་རེད་ཡོད་མ་རེད་ཟེར་ངས་ད་དེ། ལགས་སོ། བོན་པོ་བཀའ་འགྱུར་དེ་ལ་པོད་100་ད་ལྟ་ཡོད་རེད། ད་ལྟ་ཡོད་རེད། ཨ་ནི་སྡེ་དགེ་པར་ཁང་གི་པར་རྒྱག་རྒྱུ་ད་ལྟ་མཇལ་ཡ་ཡོད་རེད། དཔེ་ཆ་རྙིང་པ་པར་མ་ཁོ་རང་དགོས་ན་ད་ལྟ་ང་ཚོ་སྨན་རི་དཔེ་མཛོད་ལ་ཡོད་རེད། གཅིག་བྱས་ན་ང་ཚོ་འདི་འོག་ལ་སྲོང་བཙན་དཔེ་མཛོད་རེད། དེ་ཚོ་དཔེ་མཛོད་བཙན་བྱོལ་ནང་ལ་དཔེ་མཛོད་མང་པོ་ཞིག་ནི་དེ་བཞག་ཤེས་རེད། ཨ་ནི་གལ་སྲིད་དེ་ཁྱོད་དགོས་དགོས་ན་གཅིག་བྱས་ན་ང་འདི་ལ་དེ་པེན་ཌམ་ནང་ལ་བླུགས་ཤོག་གལ་སྲིད་དགོས་ན་ངས་ཁྱོད་ལ་ཕུལ་ཆོག་ཞིག་བོད་ཁོ་རང་བོད་ལ་ཁོ་རང་པར་ཤིང་དེ་རང་ཐོག་ལ་པར་རྒྱག་རྒྱུ་ཡོད་རེད་ཟེར་ཞུ་ཡིན། ལགས་སོ། ལགས་སོ། ད་དེ་བར་ངས་དྲི་བ་ཞུ་དགོས། ངས་དྲི་བ་ཞུ་དགོས་ཞིག་ད་ངས་དེ་ཤོག་གྲངས་389་འདུག་ལ། ཏོག་ཙམ་དགོས། ད་ལྟ་ང་ཚོའི་གཡུང་དྲུང་བོན་ཟེར་སྟངས་ཀྱི་འགྲེལ་བཤད་གནང་སོང་། བྱས་ཙང་གཡུང་དྲུང་གི་འགྲེལ་བ་དེ་རྒྱག་དུས་དེ་ང་ཚོ་གཡུང་དྲུང་གི་རི་མོ་ཅིག་ཡོད་རེད་བ། དེ་དང་ད་ལྟ་ང་ཚོ་གཡུང་དྲུང་ཟེར་གཉིས་ལ་ཅིག་འབྲེལ་འདྲ་ཞིག་ཡོད་རེད་ཡོད་མ་རེད། ལགས་སོ། ད་ང་ཚོའི་རི་མོ་དེ་ཁོ་རྟགས་ཅིག་རེད་བ་ཁོ། དེ་གཡུང་དྲུང་ལབ་དགོས་མ་རེད། གཡུང་དྲུང་གི་རི་མོ་རེད་མ་གཏོགས་གཡུང་དྲུང་མ་རེད། ང་རང་ཚོ་པར་དེ་ང་རང་ཚོ་མ་རེད་བ། འོ་དེ་ལ་གཡུང་དྲུང་ག་རེ་བྱས་ནས་ལབ་རེད། དེ་དཔེར་ན་ང་རང་ཚོ་མི་ལ་ཨ་ནི་ང་ཚོ་མིའི་རི་མོ་ལ་མི་ལ་ད་ནི་ལྟ་དགོས་རེད་ཟེར། ཡིན་ན་ཁོ་མི་མ་རེད་བ། དེ་ག་ནང་བཞིན་གཡུང་དྲུང་གི་དེ་གཡུང་དྲུང་གི་རི་མོ་ལབ་སོ་གཡུང་དྲུང་མ་ཡིན་པ་དེ་རང་གི་གསལ་པོ་ཆགས་དགོས་རེད། དེ་གཡུང་དྲུང་གི་རི་མོ་རེད། ད་ཁོ་ཕར་སྐོར་ར་བརྒྱབ་ན་ཚུར་སྐོར་ར་བརྒྱབ་ན་ཁྱད་པར་ཡོད་མ་ག་དེ་ཁོ་གཡུང་དྲུང་ལབ་དེ་ཁོ་མི་འགྱུར་བ་གི་རྟགས་རང་དགོས་རེད་ཟེར། མི་འགྱུར་བའི་དོན་དག་དེ། ད་ང་ཚོས་དེ་དགེ་ལྡན་ཕྱོགས་ཀྱི་གཞུང་ནང་ལ་གཡུང་དྲུང་གི་ཐ་སྙད་ཅིག་ཡོད་རེད། དེ་མི་འགྱུར་བའི་དཔེ་ལ་བཞག་གི་འདུག་ཨ། ལགས་སོ་ལགས་སོ། བྱས་ཙང་ད་དེ་རི་མོ་དེ་ལ་མི་འགྱུར་བ་གི་དཔེ་ལ་ཡོང་སྟངས་དེ་ག་འདྲ་ཞིག་ཡོང་དགོས་རེད། ལགས་སོ། ད་གཡུང་དྲུང་དེ་ད་དེ་གཡུང་དྲུང་དེ་མི་འགྱུར་བའི་དཔེ་ལ་དུས་ད་དེ་དམིགས་བསལ་ངས་རི་མོ་ཁོ་རང་འགྲེལ་བཤད་དེ་རི་མོ་དེ་ལ་བལྟས་ན་མི་འགྱུར་བ་དེ་ཁག་གི་མ། ད་ང་ཚོ་འདྲ་བསམ་དོན་དུས་སྐབས་སུ་གཡུང་དྲུང་ལབ་དེ་ང་ཚོ་འདྲ་བོན་པོ་འདྲ་བ་དང་བོན་པོ་གི་ཡི་གེ་ལབ་ར་བང་དེ་བལྟས་ན་གཡོ་འགུལ་ཆགས་དེ་གང་ལྟར་ཆེ་བ་མི་འདུག་སྐོར་ར་འདུག་སེ་བྱས་ཀྱི་སྐོར་ཞིག་བྱས་དེ་ལ་སྐོར་ར་དེ་རང་བཞིན་གྱི་སྐོར་བ་བརྩི་གི་ཡོད་རེད། ད་ང་ཚོ་བན་དེ་གི་སྐོར་ར་འགྲོ་ཡ་དེ་ལ་ང་ཚོ་བཅོས་པའི་སྐོར་ར་ཟེར། ཨ་ནི་བོན་པོ་སྐོར་ར་བྱེད་པ་དེ་རང་བཞིན་གྱི་སྐོར་ར་རེད་ལབ་དགོས་རེད། ད་ནི་ལྟ་དགོས་རེད། རང་བཞིན་སྐོར་བ་དེ་ལ་ཨ་ནི་རང་བཞིན་གྱི་དེ་ལ་ཨ་ནི་རང་བཞིན་གྱི་གནས་ཚུལ་གྲུབ་པ་དེ་ལ་ང་ཚོ་གི་འགྱུར་བ་མེད་པའི་དོན་སྟོན་དགོས་རེད། དཔེར་ན་ང་ཚོ་ཉི་ཟླ་རེད། གཟའ་སྐར་རེད། ལ་སོགས་འཁོར་རྒྱུག་ལ་སོགས་ཆ་ཚང་དེ་རང་བཞིན་འཁོར་གནས་སྐབས་སུ་ཨ་ནི་འདུག་སེ་ཚུར་འཁོར་དགོས་མ་གཏོགས་ཕར་འཁོར་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་འདི་ཕར་འཁོར་དུས་དེ་སོ་སོ་གི་རྩོལ་བ་ལ་བརྟེན་ནས་བྱུང་བ་དང་ཨ་ནི་འདི་ཚུར་འཁོར་ཡ་དེ་རང་བཞིན་འཁོར་བ་ཡིན་པ་ཞིག་དེ་རེད། གཅིག་ལ་ཡང་དཔེ་ཆ་ཁ་ཤས་ནས་དེ་རང་ལས་དགོས་རེད། ངས་དཔེ་གཅིག་ཞུ་དགོས་རེད་བ། རྒན་ང་གཉིས་བར་དུ་དེ་ལ་འདི་སྒང་ལ། ཨིན་ཇི་གི་ཨང་ཀི་དྲུག་པ་ཅིག་བྲིས་ཡོད་ན་ངས་ལྟ་ན་དྲུག་པ་མཐོང་གི་ཡོད་རེད། རྒན་ཁྱོད་རང་གིས་ལྟ་ན། དགུ། དགུ་པ་མཐོང་གི་ཡོད་རེད། འདི་སྒང་ལ་ཨང་ཀི་བརྒྱད་པ་ཅིག་བྲིས་ན། བརྒྱད། ངས་ལྟ་ན་ཨང་ཀི་བརྒྱད་པ་མཐོང་གི་ཡོད་རེད། རྒན་ཁྱོད་རང་གིས་ལྟ་ན་ཨང་ཀི་བརྒྱད་པ་མཐོང་གི་ཡོད་རེད། རེད་ལ་རེད། དེ་ནང་བཞིན་འདི་སྒང་ལ་གཡུང་དྲུང་ཅིག་བྲིས་ན། ང་གཉིས་ཀྱི་མཐོང་སྣང་ལ་ག་གེ་ཁྱད་པར་ཡོད་མ་རེད། ཡོད་མ་རེད། རེད་བ། འོ་དེ་འདྲའི་གི་ལྟ་ན་མི་འགྱུར་བའི་གི་དཔེ་ལ་ཅིག་སྦྱར་ཚུལ་རེ་ཅིག་ཡོད་ན་བསམ་གི་ཡ། ད་རྒན་ཁྱོད་རང་དྲི་བ་ཡིན་ད། རྒན་རིག་པ་ཚ་པོ་བཏང་ཐུགས་རྗེ་ཆེ། ལགས་སོ་རྒན། ང་ལ་དྲི་བ་གསུམ་ཐམ་པ་ཞུ་ཡ་ཡོད་ར། དེ་དུས་ཚོད་རང་ཡིན་མི་ཤེས། ད་དྲི་བ་གཅིག་མ་གཏོགས་མེད་ན་ངས་ཁ་ཐུག་དྲི་བ་དེ་འདི་ཞུ་བཞག་གོ། ད་ལྟ་དེ་ཤོག་གྲངས་389་འདུག་འདི་ལ་ཅི་ཟེར་གི་ད། རྒན་དེ་ས་གཅིག་མ་གསུངས་ཤོར་ཅིག་ངས་འདི། ཤོག་གྲངས་389་ནང་ལོགས་ལ་ད་ལྟ་ཉག་རོང་དཔལ་ཤུལ་དགོན་པ་ནས་ཐོབ་མཁན་གྱི་ད་ལྟ་བོན་པོ་གི་བཀའ་འགྱུར་ཅིག་ཡོད་རེད་བ། ལགས་སོ་ལགས་སོ། ཤིང་པར་དེ། འདི་ཤིང་པར་དེ་བཞེངས་མཁན་དེ་ད་གང་ལྟར་དུས་རབས་19་པ་ནང་ལོགས་ལ་ད་ལྟ་སྤྲུལ་སྐུ་གསང་སྔགས་གླིང་པ་དེ་རེད་དེ་རེད་བ། མཁྱེན་བརྩེ་དབང་པོ་གི་སློབ་མ་དེ། ཡིན་གཅིག་དུ་མི་བོན་པོ་རེད། ཡིན་ནའི་མཁྱེན་བརྩེ་དབང་པོ་གི་སློབ་མ་ཡིན་དེ་གི་འདི་གི་བཞེངས་ཆོག་རེད་བ། ད་འདི་ལ་ཤིང་པར་ཁོ་རང་ལ་པོ་ཏི་30་ལྷག་ཙམ་མ་གཏོགས་མི་འདུག་བ། འདི་ལ་80་ལྷག་ཙམ་བྲིས་འདུག་འདི་ག་འདྲས་ན་ཟེར། སྤྱིར་བཏང་བྲིས་མ་དེ་ཚོ་ད་འདི་ནས་ད་ཁ་གསབ་བརྒྱབ་ནས་མང་པོ་ཡོད་རེད་བ། རེད་རེད་རེད། ཤིང་པར་ཁོ་ལ་པོ་ཏི་30་མ་གཏོགས་ཡོད་མ་རེད། ཁྱེད་འདི་ལ་80་ལྷག་བྲིས་འདུག་འདི་ག་རེ་ཡིན་ན་ཟེར་འདི་དང་། དེ་ནས་ངས་ཅིག་འདི་ག་རེ་ཞུ་ཡིན་ཟེར་འོང་དུས་ད་ད་གི་གོང་དུ། ད་བཀའ་འགྱུར་ལབ་དེ་བོན་ལ་བཀའ་འགྱུར་ལབ་ལོག་གི་ཡོད་རེད། ག་རེ་སོང་དུས་ཞང་ཞུང་སྐད་ནས་བོད་སྐད་དུ་བསྒྱུར་བའི་ཆེད་ན་བཀའ་འགྱུར་ལབ་གི་ཡོད་རེད་བ། རྒྱལ་བའི་བཀའ་ཡིན་པ་གང་ཞིག་ལ། བསྟན་འགྱུར་ལབ་ལོག་གི་ཡོད་མ་རེད། ག་རེ་སོང་དུས་སོམ་ས་ཁོ་རང་བོད་པ་མི་གཅིག་གིས་བོད་ལ་བསམ་བློ་དེ་བོད་སྐད་ནས་བོད་སྐད་ནས་བསྒྱུར་ལབ་ཡ་མེད་རེད། རྒྱ་གར་སྐད་ནས་ནི་མ་རེད་བ། འདི་ཡིན་པ་སོང་ཙང་བཀའ་ལ་བརྟེན་པ་བྱས་ནས་བ་བ་ར་ཏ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 ་རིང་པོ་ན་བརྟེན་བེད་སྤྱོད་བཏང་གི་ཡོད་རེད། དུས་སུ་བྱས་འོང་དུས། བཀའ་འགྱུར་ཟེར་དང་བཀའ་བསྟན་ཟེར་དང་དེ་ག་ནང་བཞིན་བྱས་ནས་སེམས་ཙམ་པ་ལ་ཐུགས་རྗེ་སེམས་དཔའ་ཟེར་མཁན་དང་དབུ་མ་པ་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་མཁན་དང་དམིགས་བསལ་གྱི་ཁོ་རང་གི་ཐུན་མོང་མ་ཡིན་པའི་ཐ་སྙད་ཁ་ཤས་ཡོད་རེད་བ། བོན་པོ་རང་གི་གཞུང་སླེབས་བསྡད་མཁན། རེད་རེད། འདི་སྐད་ཀྱི་རིགས་འདི། དུས་རབས་11པའི་ཡན་ཆད་ཀྱི་སྔོན་དུ་གཞུང་གཙང་མ་བྱས་གཏེར་གྱི་ཕྱོགས་སུ་མ་གྱུར་པ། གཏེར་ལབ་ཙམ་ནི་ད་ཚ་ཚ་རེད། དེ་ད་ང་ཚོ་རྙོག་དྲ་ཆེ་རུ་འཆོར་བ་རེད། གཏེར་གྱི་ཕྱོགས་སུ་མ་གྱུར་པ། དུས་རབས་11པའི་སྔོན་ལ་ཡིན་བསྡད་མཁན། མཛད་པ་པོ་གང་ཙམ་ཡང་འདི་ལ་ཡིན་བསྡད་མཁན་གྱི་གཞུང་གཙང་མ་ཅིག་མཇལ་ཡོད་རེད་པས་ཟེར། གཞུང་ཆེན་པོ་མ་རེད། འདི་གི་ད་ཚིག་འབྲུ་བྱས་ནས་འགྲིག་གི་འདུག་ད། རབ་བྱུང་ན་ནི་དཔེར་ན་ལྟུང་བ་ཡིན་གྱི་ལ་ང་ཚོ་ཡི་གེ་བཞི་པོ་རག་གི་ཡོད་རེད། འདི་ནང་ལོགས་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་ཏེ་ད་འདི་ཚིག་འདི་གཅིག་པུ་ཅིག་རག་ནས་འགྲིག་གི་ཡོད་རེད། ད་ཞེ་པོ་ཅིག་ཁྱད་ཆོས་རག་ས་རེད། དེ་འདྲ་འདྲ་པོ་རག་ཡ་ཡོད་རེད་ཡོད་མ་རེད་ཟེར། ད་འདི་ཡང་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། ལགས་སོ་རེད་ལགས། ཨ་ནི་དེ་ག་ནང་བཞིན་ནི་ད་དུང་ངས་འདྲི་བ་ཞུ་གི་འདུག་དེ་ག་ནང་བཞིན་ད་ལྟ་གལ་ཆེན་པོ་ཅིག་ལ་ག་རེ་འདུག་ཟེར་འོང་དུས་ཁྱེད་རང་གིས་ད་ལྟ་དེ་འདྲེན་པ་ནམ་མཁའ་སྔས་མ་དེ་གསུངས་འོང་དུས་སྤྱི་ལོའི་སྔོན་གྱི་དུས་རབས་9པ་གསུངས་ས་རེད། སྤྱི་ལོའི་སྔོན་གྱི་དུས་རབས་9པ་ལ་ད་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་འཁྲུངས་འཁོར་འཁྲུངས་ཡོད་མ་རེད། སྤྱི་ལོའི་སྔོན་གྱི་དུས་རབས་4པ་ལ་གཞི་ནས་ཤཱཀྱ་ཐུབ་པ་ཕེབས་རེད་བ། ད་གང་ལྟར་ཀྱང་འདི་དང་དེ་ག་ནང་བཞིན་ད་ལྟ་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཡང་ད་ལྟ་མང་ཆེ་བ་གིས་ག་རེ་གསུང་གི་རེད་ཟེར་ཏེ་བོན་པོ་གི་ད་ལྟ་འདུལ་བ་དེ་མཉམ་མེད་ཤེས་རབ་རྒྱལ་མཚན་མ་སླེབས་འབྱོར་བ། རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་འདུལ་བ་གསན་ས་དེ་ད་ལྟ་ས་སྐྱ་པ་རོང་སྟོན་ཤཱཀྱ་རྒྱལ་མཚན། མིང་ཁོ་རང་ཤཱཀྱ་རྒྱལ་མཚན་གྱི་ས་ནས་ཤེས་རབ་རྒྱལ་མཚན་བྱས། ཨ་ནི་སྔགས་ཀྱི་དབང་དུ་བྱས་ན་དེ་གསང་སྔགས་ཀྱི་ཆོས་ཞུ་ས་དེ་ད་ལྟ་བྱང་གཏེར་གྱི་རིག་འཛིན་དངོས་གྲུབ་རྒྱལ་མཚན་དེ་རེད་འདུག་བ། དེ་ཡིན་ན་ཡང་ད་ལོ་ཚིགས་དེ་ཤཱཀྱ་རྒྱལ་མཚན་ཡིན་ན་རྗེས་ལ་རེད་བ། སྔོན་ཆད་ནས་ང་ཚོ་རི་བོ་དགེ་ལྡན་པའི་རྗེ་རིན་པོ་ཆེ་ལ་ཁོ་དགུང་ལོ་ཆུང་དགོས་ཡ་ས་ཚོ་རེད་ཡོད་རེད། ཡིན་ནའི་ད་འདི་ལ་ཏོག་ཙམ་དགུང་ལོ་ཆེ་བ་འདྲ་བ་ཡོད་འདུག་འདིའི་ཐོག་ནས་ཡང་ཁུངས་འདི་ག་རེ་དགོས་ཀྱི་རེད་གསུངས་ཏེ་ཕྱིས་སུ་ཆེད་ཀྱི་མི་གཅིག་གི་ཁུངས་འདི་ལོག་མ་རེད་ད། འདི་དཔེ་མི་སྲིད་ཆ་ཟིན་པོ་འདུག་དྲང་པོ་བཤད་ན། ཡིན་གཅིག་མིན་གཅིག་རབ་བྱུང་ན་ནི་རང་རྣམ་ལ་ཡོད་པ། དེ་ལྟར་མ་བྱུང་ནས་རང་གི་དངོས་སློབ་ཅིག་གིས་གསུངས་པ་ཅིག་ཡོད་ན་ཨང་ཀི་དང་པོ་རེད་ད། འདི་མ་ཡིན་ན་ཇི་ཙམ་ཇི་ཙམ་ཐག་ཉེ་རུ་སྤྲོད་ཡོད་རེད་མ་གཏོགས་དེ་ནི་མངོན་ཤེས་ཀྱིས་ཤེས་ཀྱི་འདུག་ཟེར་ནས་དགོངས་དག་ད་ས་ནི་ཡིད་ཆེས་ཐུབ་ཀྱི་མི་འདུག་ལགས་སོ། འོ་ད་འདི་ཚོ་ལ་ལྗགས་ལན་གསུང་རོགས་བྱེད། ལགས་སོ། ད་རྒན་གྱིས་དྲི་བ་གཅིག་དེ་ཕར་དྲི་བ་གསུངས་སོང་ངོ་ཕར་འཐོར་སོང་ས་རེད། ད་གང་ལྟར་རྡོག་རྡོག་ལ་ང་རང་ཚོ་དཔེ་ཆ་ལྟ་བའི་གནས་སྐབས་སུ་ལ་སོ་སོ་གི་གཞུང་ལྟ། ཨ་ནི་གང་ཟག་གཞན་དག་དེ་གའི་གཞུང་དང་མིའི་ས་ལ་སོ་སོ་དེ་སོ་སོ་ས་ལ་མི་བཞག་ན་ཨ་ནི་དཔེ་ཆ་ལྟ་བ་ཡིན་ན་དཔེ་ཆ་དེ་གཙང་མ་ཞིག་ཆགས་ཀྱི་རེད་ལ་སོ་སོ་རྒྱུད་ལ་ཕན་ཡ་ཅིག་ཡོད་རེད། ཨ་ནི་དུས་རྣམ་པ་ཀུན་ཏུ་ང་ཡིན་ཕ་གི་དེ་རྫུན་མ་རེད་ལབ་ཟེར་བ་ཞིག་ན་ཨ་ནི་མི་དེ་ཀུན་སློང་རྣམ་པ་མ་དག་ཚར་རེད། ཀུན་སློང་རྣམ་པ་མ་དག་ཚར་བའི་ཞིག་ལ་ཁྱོད་རང་གི་ཆོས་དགེ་བ་བྱེད་དང་མ་བྱེད་ཡོད་མ་རེད། གང་ལྟར་ཕན་ཐོགས་ཡོད་མ་རེད། དེ་བྱས་ཏེ་ང་རང་བྱང་ཆུབ་སེམས་རིན་པོ་ཆེ་ལ་དེ་རབ་ཏུ་བྱུང་ན་འགྲོ་བ་སེམས་ཅན་ཐམས་ཅད་ལ་རེད། ད་ང་མ་ཞུས་བ་ཨ་ནི་ཅན་རྗེས་ལ་ཨ་ནི་ཡང་བཀའ་འདྲི་དྲིས་ཤོག་ཀུན་སློང་རྣམ་པར་དག་པ་མ་རེད་ཀྱི་བཤེས་གཉེན་དེ། ལགས་ད་དོ་རྒན་སེམས་ཧ་སེམས་ཧ། སོ་སོ་ཕ་ཤེས་དགོས་རེད། ཕ་གི་ལ་ཚེ་ནས་ཤེས་དགོས་རེད་བ་མ་གཏོགས་སོ་སོ་གཅིག་པོ་ཤེས་དེ་ནི་གྲུབ་འབྲས་ཐོན་གི་མ་རེད། དེ་རེད། ད་ངས། ལགས་སོ། ངས་དྲི་བ་ཞིག་ཞུ་ཆོག་པ་བྱས། ཤོག་གྲངས་380 ཐམ་པ་ནང་འདུག་ལགས་སོ། ད་ལྟ་སེམས་བསྐྱེད་དེ་ལ་ཡང་སྨོན་པ་སེམས་བསྐྱེད་དེ་འགྲོ་བ་རིགས་དྲུག་གི་ཚང་མ་ལ་ཡོད་རེད། ད་འཇུག་པ་སེམས་བསྐྱེད་དེ། བྱང་ཆུབ་སེམས་དཔའི་སྡོམ་པ་དེ། ཨ་ནི་ད་ལྟ་ང་ཚོ་ག་རེ་ཟ། སོ་སོ་ཐར་པའི་རིགས་བདུན་ལ་གནས་པ་ལ་མ་གཏོགས་མེད་ངེས་གསུངས་འདུག་རེད་དེ། དེ་ཡིན་དུས་འཇུག་སེམས་ཡིན་ན་ཡ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལྡན་ལ་མ་གཏོགས་འཇུག་སེམས་ཡོད་རེད་ཡོད་མ་རེད། ད་ངས་དྲི་བ་ཞུ་ཡ་དེ་རེད། དཔེར་ན་གཟུགས་ཁམས་ལྷ་ལ་ཡ་འཇུག་སེམས་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ད་ལྟ་འཇུག་པ་སེམས་བསྐྱེད་དེ་སུའི་སྟེང་ལ་ཡོད་རེད་ཟེར་ཏེ་སོ་ཐར་རིགས་བདུན་པོ་གང་རུང་གི་སྟེང་ལ་ཅིག་དགོས་འདུག་ཟེར་ཡག་གི་ད་ལྟ་380 ནང་བསྟན་འདུག་བ། ལགས་སོ་ལགས་སོ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ང་ཚོ་ཡིན་ན་ད་གཟུགས་ཁམས་པའི་བྱང་ཆུབ་སེམས་དཔའ་ས་ཐོབ་ཀྱི་མང་པོ་ཡོད་རེད་ཟེར་བ་རེད། ད་དེ་ནང་བཞིན་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་ན་དེའི་རྗེས་ལ་འཇུག་ལྡང་ཡོད་རེད་ཡོད་མ་རེད། ཡོད་ན་ད་ལྟ་སོ་ཐར་རིགས་བདུན་པོ་གང་རུང་ལ་གནས་དགོས་ཟེར་ཡ་དེ་ག་འདྲས་ཆགས་འགྲོ་རེད། ལགས་སོ་ལགས། དེ་ངས་དེ་གཙང་དེ་སྡེ་ཚན་གཉིས་འདྲ་བོ་ཞིག་བྲིས་ཤེས་རེད་ལ། བྱང་ཆུབ་ཀྱི་སྡོམ་པ་རྒྱུད་ལ་སྐྱེས་པ་ལ་ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་དགོས་རེད་ལབ་ཡ་དེ། གཡུང་དྲུང་སེམས་དཔའ་དྲི་མེད་པའི་ལུགས་ལ་ཡིན་གསུངས་ཤེས་རེད་ལ། གཡུང་དྲུང་སེམས་དཔའ་དྲི་མེད་པའི་ད་ལྟ་ང་ཚོ་བོན་སྒོ་ཚིགས་བཅད་བསྟན་པའི་གཞུང་དེ་གི་མ་བསྟན་པའི་གནས་སྐབས་སུ། སེམས་ཙམ་པ་ལ་དབུ་མ་པ་དེ་སེམས་ཙམ་པ་ལ་ཐུགས་རྗེ་སེམས་གཞུང་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་ཐོབ་པ་བྱེད་པ་ལ་ངེས་པར་དུ། དེ་སོ་ཐར་གྱི་སྡོམ་པ་དགོས་ཀྱི་ཡོད་མ་རེད་གསུངས་པ་རེད། ད་ལྟ་ང་ཚོ་འདི་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་ལ་ངེས་པར་དུ་སོ་ཐར་གྱི་སྡོམ་པ་རིགས་བཞི་དེ། རིགས་བརྒྱད་ན་ད་རིགས་བརྒྱད་ཨ་ནི་ཡ་ཅང་མ་ཟེར་ན། རིགས་ཀྱི་ཆ་ནས་བཞི། བྱེ་བྲག་སྨྲ་བ་ཟེར་ན་བརྒྱད་འགྲོ་གང་བརྩི་བ་ན། དེ་ཐོབ་པ་ལ་ཨ་ནི་དེ་བྱང་ཆུབ་སེམས་རྒྱུད་ལ་ཐོབ་པ་སོ་ཐར་གྱི་སྡོམ་པ་དགོས་འདུག་ལབ་ཡ་དེ་ད་ལྟ་ང་ཚོ་གཞུང་གཅིག་གི་ཁོངས་སུ་རེད། གཡུང་དྲུང་སེམས་དཔའ་དྲི་མེད་པའི་གཞུང་ཞིག་ཡོད་རེད། དེ་ནས་དཔེར་ན་ང་ཚོ་དེ་བྱམས་པ་འབུམ་ལྔ་ལས་གཞུང་ཞིག་ཡོད་རེད། བྱམས་པ་འབུམ་ལྔ་ལས་གཞུང་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྟ་བ་ནི་ཡུལ་འཕགས་ཀྱི། སྤྱོད་པ་ནི་མི་མཛེས་ཀྱི། གཞི་སྙིང་རྗེ་ཆེན་པོ་ལམ་གྱི། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ལས་དུ་དགོས་སོ། ཨ་ནི་སྤྱོད་པ་མི་མཛེས་ལས་སྤྱོད་པ་མི་མཛེས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། སྤྱོད་པ་མི་མཛེས་པ་དེ་ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་སོ་སོ་རྒྱུད་ལ་སྐྱེ་དགོས་རེད། སྤྱོད་པ་མི་མཛེས་སྤྱོད་པ་ནི་མཆོག་ཏུ་གྱུར་པ་དེ་སོ་ཐར་གྱི་སྡོམ་པ་དེ་རེད། ཨ་ནི་དེ་གཅིག་ག་ནི་སོ་ཐར་གྱི་སྡོམ་པ་དེ་རྒྱུད་ལ་སྐྱེ་དགོས་རེད་ལ། གཞུང་དེ་ལས་དབང་དུ་བྱས་པ་ཡིན་ན། བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་ལ་ཨ་ནི་དེ་ད་ལྟ་ང་ཚོ་སོ་ཐར་སྡོམ་པ་རྒྱུད་ལ་ལྡན་དགོས་རེད། སྤྱིར་བཏང་དབང་དུ་ཆོག་པ་ཡང་མ་རེད། གཞུང་སྡེ་ཚན་གཅིག་གི་གཡུང་དྲུང་སེམས་དཔའ་དྲི་མེད་འོད་ཀྱི་གཞུང་སྡེ་ཚན་བྱམས་པ་འབུམ་ལྔ་གི་གཞུང་དབང་དུ་བྱས་པ་ན་དེ་ཐོབ་དགོས་རེད་ཞུ་ཡིན་ལགས་སོ། ངར་ཚིག་ཅིག་ཞུ་ཆོག་ངས་དེ་སྐར་མ་1་མ་གཏོགས་མི་འགོར། ཐུགས་རྗེ་ཆེ། ངས་དེ་དྲི་བ་གཅིག་སྐར་མ། སྐུ་མཁྱེན། ད་གིན་མཁན་རིན་པོ་ཆེ་གི་དྲི་བ་གནང་ཡ་དེའི་སྐོར་དེ་གཡུང་དྲུང་ཟེར་ཡ་དེ་ཡ་དེ་ཐག་ཆད་པ་བཟོ་གལ་ཞུ་ཡ་མེད། དེ་འདྲ་ཚིག་འགྲེལ་ཁ་ཤས་མཐོང་མྱོང་། གཡུང་ཟེར་ཡ་དེ་དེ་རེད། རྟ་དེ་ཚོ་རྒྱལ་པོ་ཡོད་རེད། བ་ཕྱུགས་དེ་ཚོ་དབྱུག་པ་ཡོད་རེད་ཟེར་མཁན་གཡུང་དེ། ཨོ་དེ་གཡུང་དེ་རེད། དྲུང་ཟེར་ཡ་དེ་ཐག་རིང་པོ་ལ་མ་འགྲོ་ནས་ཐག་ཉེ་པོ་ལ་བསྡད་ཆོག་དྲུང་། རྟ་རྒྱལ་པོ་རེད། རྒྱང་རིང་པོ་ལ་འགྲོ་རོགས། བ་ཕྱུགས་དབྱུག་པ་རེད། དྲུང་ལ་ཉེ་གི་རེད་ཟེར་ཡ་དེ་རེད། བྱས་ཙང་ད་སེམས་དེ་གཉེན་པོའི་སྟོབས་ཅིག་གིས་བཅོམ་ནས་དེ་འདྲའི་སྒེར་ལ་ཆགས་བསྡད་ཡ་གི་སེམས་དེ་རིམ་པས་རིམ་པས་གཉེན་པོའི་སྟོབས་ཀྱིས་བཅོམ་ནས་དབྱུག་པ་བཟོ། རང་བཞིན་གྱིས་གྲུབ་པའི་འཛིན་པ་དེ་ཚོ་དག་འགྲོ། བདག་ཏུ་འཛིན་པའི་འཛིན་པ་དེ་ཚོ་དག་ནས་དབྱུག་པ་བཟོ། དབྱུག་པ་བྱས་ནས་སེམས་དེ་སོ་སོ་གིས་ཚུར་ཉར་ཐུབ་པ་ཅིག་སེམས་དེ་སོ་སོས་འདུལ་བ། ཁྱི་འདུལ་བ་ནང་ལ་སེམས་འདུལ་བ་ནི་དགེ་བ་ཡིན་ཟེར་བ་དེ་གི་བཟོ་སྟངས་རེད། དེ་འདྲའི་གི་སེམས་འདུལ་བ་དེ་ཉི་མ་གཅིག་འདུལ་བ་དང་གཉིས་འདུལ་བའི་སྐད་ཆ་མ་ཡིན་པ། གཏན་དུ་སེམས་དེ་དབྱུག་པ་ཆགས་ནས་སོ་སོའི་གི་དབང་སྒྱུར་འོག་ལ་ཚུད་པ། གཏན་དུ་ཞི་བ་ཐོབ་པ། ཨོ་བྱས་ཙང་གཡུང་དྲུང་གི་བསྟན་པ་ལ་ཞུགས་པའི་རྗེས་ལ་ག་རེ་ཐོབ་ཀྱི་རེད་ཟེར་ན། གཏན་དུ་ཞི་བའི་གི་གོ་འཕང་ཐོབ་ཀྱི་རེད་ཟེར་ཡ་རེད། བྱས་ཙང་འདི་གི་ང་ཚོ་ཐར་པ་མི་གནས་པའི་མྱ་ངན་ལས་འདས་པའི་དབྱིངས་དང་གཡུང་དྲུང་ཟེར་མཁན་དེ་གཉིས་དོན་དག་བབས་ས་དེ་གཅིག་པ་འདྲ། ངས་མཐོང་མྱོང་ཡ་དེ་དེ་ཡིན། དེ་ཐག་ཆད་རང་བཞིན་གྱི་ཐོག་ནས་ཞུས་པ་མིན། འདི་རིགས་འགྲེ་རང་བཞིན་གྱི་ཐོག་ནས་གོ་གང་མཐོང་མྱོང་བ་དེ་ཞུས་པ་ཡིན། དེ་ཐག་ཆད་དེ་འདྲ་ང་ལ་ཞུ་ཡ་མེད། དེ་ཅི་བྱེད། ལགས་སོ། ད་རྒན་གཡུང་དྲུང་བོན་གྱི་དགེ་བཤེས་མཆོག་ལ་ཡ་བཀའ་འདྲི་ཅིག་ཞུ་ཆོག་ཅེས། ད་རྒན་གྱིས་འདི་དཔྱད་རྩོམ་ཤོག་གྲངས་379་ནང་ཡ་བྱང་ཆུབ་སེམས་ཀྱི་རྒྱུ་རྐྱེན་ཟེར་བ་དེ་ཁ་ཐུག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་བ་བྱེད་པའི་རྒྱུ་གསུངས་ཟེར་གསུངས་འདུག་དེ་འདྲ་སོང་ཙང་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ལ་ཁྱབ་པ་བྱེད་པའི་རྟེན། ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་པའི་རྐྱེན་ཟེར་རྐྱེན་གསུམ་བཞག་གནང་ཤག་དེ་འདྲ་སོང་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་རང་རྒྱུད་ལ་སྐྱེ་བ་ཡིན་ན་ད་རྒྱུ་གསུམ་དེ་ངེས་པར་ཚང་དགོས་ཡིན་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་དེའི་འོག་ལ་ཡ་ལུས་རྟེན་ལ་ཡ་རང་སྟོབས། བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ལ་ཡང་རང་སྟོབས་ཀྱིས་སྐྱེ་བའི་གི་རྟེན་དང་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ཟེར་གཉིས་བཞག་ཤག་དེ་འདྲ་ཡིན་དུས་རང་སྟོབས་ཀྱིས་སྐྱེ་མཁན་དེ་ཨ་ནི་དལ་བ་བརྒྱད་འབྱོར་པ་10་ཚང་བའི་ལུས་རྟེན་གྱི་ཐོག་སྐྱེ་བ་དེ་བཞག་ཤག་གཞན་སྟོབས་ཀྱིས་སྐྱེ་བ་དེ་ད་དལ་བརྒྱད་འབྱོར་10་ཚང་མ་ཡིན་པའི་གི་ལུས་རྟེན་གཞན་གྱི་ཐོག་ལ་སྐྱེ་བ་རེད་ཤག་རྒྱུ་མཚན་བཀོད་ཡོང་དུས་གཞན་སྟོབས་ཀྱིས་སྐྱེ་བ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་གང་ལ་ཡང་རུང་སྟེ་ཟེར་གསུངས་ཡོང་དུས། སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་གཞན་སྟོབས་ཀྱིས་སྐྱེ་བ་བཞག་པ་ཡིན་ན། ཨ་ནི་རང་སྟོབས་ཀྱིས་སྐྱེ་བ་དེ་ཡང་གཞན་སྟོབས་ཀྱིས་སྐྱེ་བ་དེ་ཆགས་འགྲོ་གི་འདུག་ཟེར། ག་རེ་རེད་ཟེར་ན་རང་སྟོབས་ཀྱིས་སྐྱེ་སྲིད་ཀྱི་སེམས་སྐྱེ་རྒྱུ་གི་སེམས་དེ་ཡང་ད་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་སྐྱེ་ཡོང་རྒྱུ་ཅིག་རེད་ཟེར་གཅིག་བྱས། དེ་ག་ནང་བཞིན་གྱི་གཞན་ལུས་རྟེན་གཞན་དག་གི་ཐོག་གི་སྐྱེ་བ་དེ་ཡང་དེ་ནི་མི་ཁོམ་པའི་རྟེན་ལ་སྐྱེ་བ་དེ་ཡང་མི་ཁོམ་པ་རེད་མི་འདུག་ག་རེ་རེད་ཟེར་ན། རྐྱེན་གྱི་ཁ་ཐུག་ལ་ཡ། རྐྱེན་ཡོངས་འཛིན་དགེ་བའི་བཤེས་གཉེན་དང་གདམས་ངག་ལ་སོགས་པ་ཀུན་ལྡན་ཞིང་ཟེར་ཡོང་དུས་ལྷན་ཅིག་བྱེད་རྐྱེན་དེ་ཡོངས་འཛིན་དགེ་བའི་བཤེས་གཉེན་དང་དེ་ལ་གི་གདམས་ངག་ཐོས་པ་ལ་བརྟེན་ནས་སྐྱེ་དགོས་གསུངས་ཡོང་ཙང་། འོ་དེ་ཡང་ནི་རང་སྟོབས་ཀྱིས་སྐྱེ་བའི་བསོད་ནམས་ཀྱི་ཆ་འདྲ་ཡོད་དོ། མདོར་བསྡུས་ན་རང་སྟོབས་ཀྱིས་སྐྱེ་བའི་སེམས་དེ་གཞན་སྟོབས་ཀྱིས་སྐྱེ་བ་ཡང་ཆ་འདྲའི་བསོད་ནམས། གཞན་སྟོབས་ཀྱིས་སྐྱེ་བའི་སེམས་དེ་ཡང་རང་སྟོབས་ཀྱིས་སྐྱེ་བའི་སེམས་ཀྱི་ཆ་བའི་བསོད་ནམས་ཀྱི་འོ་དེ་འདྲ་ཅིག་དོགས་པ་བྱུང་སོང་ཟེར་ཞུ་བ་ཡིན། ལགས་སོ། ད་དེ་རེད་ལ་དེ། དེ་ལྟར་རང་སྟོབས་ཀྱིས་སྐྱེ་བའི་རྟེན་ལ་ད་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ལ་དེ་ད་ཅི། འོ་ལ་ང་སོ་དེ། རྐྱེན་དེ་ཨ་ནི་དགེ་བའི་བཤེས་གཉེན་ལ་སོགས་པར་བརྟེན་ནས་སྐྱེ་ལ་ཞིག་ཏུ་དེ་རེད། ཚིག་ཏོག་ཙམ་ཁྱད་པར་འདྲ་ཡོད་རེད། རང་སྟོབས་ཀྱིས་སྐྱེ་བའི་རྟེན་དང་གཞན་སྟོབས་ཀྱིས་སྐྱེ་རྟེན་ནི་ང་རང་ཚོ་འདྲ་བ་ཡིན་ན་ད་ལྟ་འདྲ་བ་ཡིན་ན་རང་གི་བསམ་བློ་དེ་ཅིག་སླེབས་རོགས་བྱས་ན་གཞན་གྱི་དལ་བ་བརྒྱད་དང་འབྱོར་པ་10་ཆ་ཚང་ཚང་དེ་གི་ཆགས་བསྡད་ཡོད་རེད། ཚང་ནི་གི་དེ་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་དེ་སོ་སོའི་རྐྱེན་དེ་ཉིད་འཁྲུལ་བ་ན་ང་རང་ཚོ་ནུས་པ་དེ་ཆ་ཚང་ཚང་དེ་ཡོད་རེད། དཔེར་ན་ང་ཚོ་འདི་དལ་བ་བརྒྱད་དེ་འབྱོར་པ་10་མ་ཚང་གི་གང་ཟག་རེད་ཞུ་ཡོད་རེད། དཔེར་ན་དབང་པོ་སྤུ་གུ་ཆུང་ཆུང་ནས་འགོ་སོ་ཨ་ནི་མིག་དང་ཨ་ནི་རྣ་བ་གཉིས་ཀ་གི་ལོངས་སུ་སྤྱོད་མི་ཐུབ་པ་ཆུང་ཆུང་དེ་ཚོ་འདྲ་བ་ཡིན་ན་དལ་བ་བརྒྱད་དེ་ཚང་ཡོད་མ། དལ་བ་བརྒྱད་དེ་འབྱོར་བ་དལ་བ་བརྒྱད་མ་ཚང་ལབ་དགོས་རེད། ང་ཚོ་འདྲ་བ་ཡིན་ན། དེ་ནི་དེ་ལྟ་བུ་ཨ་ནི་མིག་གི་ལོང་བ་བྱས། ཨ་ནི་རྣ་བ་དེ་ཨ་ནི་འོན་ཏེ་གི་ཆུང་ཆུང་སྐབས་སུ་ན་འོན་ཏེ་གི་དེ་ལྟ་བུ་གང་ཟག་དེ་ཚོ་ལ་ཨ་ནི་བོན་ཤེས་པ་ཡིན་ན་ཁོ་ལ་གོ་ཡ་ནུས་པ་མེད་དེ། ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་ཨ་ནི་སྒྲ་མ་གོ་བ་ལ་སྒྲ་གོ་བ་བཟོ། ཨ་ནི་མིག་མ་མཐོང་བ་ལ་མིག་མཐོང་ཡ་བཟོ། དེ་གི་ནུས་པ་ལ་བཟོ་བ་དེ་བརྟེན་ནས་ཨ་ནི་གཞི་ནས་ཁོ་རང་གི་སྒྲ་ཐོས། ཨ་ནི་གསུང་རབ་ལ་སོགས་པ་ལ་ལྟ་ཀློག་བྱེད་ཀྱི་སོ་སོ་ལ་ནུས་པ་ཅིག་རག་པ་དེ་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་དེ་ལྟ་བུ་གང་ཟག་དེ་ཚོ་ལ་གཞན་སྟོབས་ཀྱིས་སྐྱེ་བའི་རྟེན་འདྲ་བོ་ལབ་དགོས་རེད། དེ་མ་ཡིན་པའི་སོ་སོ་གི་དལ་བ་བརྒྱད་ཡིན་འབྱོར་པ་10་ཡོན་ཏན་ཆ་ཚང་ཚང་དེ་གི་གང་ཟག་དེ་ཚོ་ད་ཨ་ནི་སངས་རྒྱས་ རྗེ་གི་ཐུགས་རྗེ་ལ་བརྟེན་ནས་དེ་ཚོ་ཡར་ལངས་འགྲོ་གི་དེ་ལ་རང་སྟོབས་ཀྱིས་སྐྱེ་བའི་རྟེན། ད་རང་སྟོབས་སྐྱེ་བའི་རྟེན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་དལ་བ་བརྒྱད་དང་འབྱོར་བ་10་མ་ཚང་གི་དེ་གང་ཟག་གཅིག་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་སོ་སོ་གི་དེ་ཚང་བ་ཆགས་ན་བརྟེན་ནས་ཨ་ནི་ཡར་གོང་མར་འགྲོ་ཡ་གཅིག་གཅིག་དང་ཨ་ནི་དེ་གཅིག་དང་པོ་ནས་སྐོར་ཆ་རྐྱེན་ཚང་དེ་གི་གཅིག་ལ་འགྲོ་དེ་གི་བརྟེན་ནས་རང་སྟོབས་སྐྱེ་བའི་རྟེན་དང་གཞན་སྟོབས་སྐྱེ་བའི་རྟེན་དེ་འདྲ་ཅིག་རེད་ཞུ་གི་ཡོད། ཨོ་ཁྱེད་ཤི་ལ་དེ་ངས་དྲི་བ་ཅིག་ རྒན་གྱིས་འདིའི་ནང་ལོགས་ལ་ཡ་ག་རེ་ཟེར་ན་375འི་ནང་ལོགས་ལ་ཡ་375འི་ནང་ལོགས་ལ་ཡ་ཨ་ནི་འཇུག་སེམས་སྤྱིར་ད་ཨ་ནི་སེམས་བསྐྱེད་ཁོ་རང་གི་དོན་བཞག་ཡོང་དུས་ཙམ་པ་གཞན་དོན་དུ་བླ་མེད་རྫོགས་བྱང་ཐོབ་པར་ཨ་ནི་རྫོགས་བྱང་ལ་འདུན་པའི་བློ་ཁྱད་པར་ཅན་གསུངས་བཞག་ཨ་ནི་ད་ལྟ་རྒན་གྱིས་མར་གསུང་བཤད་གནང་བའི་སྐབས་ལ་ཡིན་ན་ཡང་ཨ་ནི་སྨོན་སེམས་དང་འཇུག་སེམས་ལ་སེམས་བསྐྱེད་ཡིན་པས་ཁྱབ་ཀྱི་རེད་དེ། སེམས་བསྐྱེད་ཁོ་རང་ལ་ཨ་ནི་སྨོན་སེམས་ཡིན་པས་ཁྱབ་ཀྱི་མ་རེད། དོན་དམ་སེམས་བསྐྱེད་སེམས་བསྐྱེད་རེད། ཡིན་ནའི་ཨ་ནི་སེམས་བསྐྱེད་མ་རེད། ཐེག་ཆེན་སེམས་བསྐྱེད་མ་རེད་ཟེར་ནས་འོ་འདྲ་ཅིག་གསུངས་སོང་། དེ་ཡིན་དུས་སྨོན་སེམས་འཇུག་སེམས་ལ་སེམས་བསྐྱེད་དགོས་ཀྱི་ཡོད་ན་ཨ་ནི་ཡང་ད་ལྟ་སྨོན་སེམས་ཀྱི་དོན་བཞག་ཡོང་དུས་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་དང་པོའི་དོན་གསུངས་བཞག་བྱས་ཙང་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་འདི་ཨ་ནི་ཐེག་ཆེན་ཚོགས་ལམ་མ་ཐོབ་པའི་སྔོན་ནས་ཁོ་ཨ་ནི་སེམས་བསྐྱེད་བཅོས་མ་བ་ཅིག་ཡོད་རེད་བ། འདི་གཞན་དོན་དུ་ཨ་ནི་ག་རེ་ཟེར་ན་སངས་རྒྱས་ཐོབ་འདོད་ཀྱི་བློ་མ་རེད་པས། དེ་ཡིན་ན་ཁོ་འདི་སེམས་བསྐྱེད་མ་རེད། སེམས་བསྐྱེད་འདི་ཚོགས་ལམ་ནས་བཞག་དགོས་ཀྱི་རེད་ཟེར་ཨ་ནི་ཡང་འདིའི་གོང་ནས་ཡང་ནས་གསུང་གི་འདུག་བ། དེ་ག་འདྲ་ཡིན་ན། ལགས་སོ། ད་ང་ཚོ་མ་འོངས་པ་ན་མུ་མཐུད་ནས་ཡོང་ཡག་གི་རྟེན་འབྲེལ་བྱས་རྗེས་དྲི་བ་དེ་རྗེས་ནས་ལན་སྐྱོན་མི་དགོས་པ་ཨ་ནི་འདུག་ཞུ་གི་ཡིན། བྱས་ཙང་ཨ་ནི་ད་དེ་རིང་ང་ཚོ་ཚོགས་ཐེངས་དང་པོ་དེ་ལ་ཨ་ནི་དཔྱད་རྩོམ་གནང་མཁན་ཨ་ནི་མཁས་དབང་བཞི་གིས་ཨོ་ད་འདུག་སེ་དཔྱད་རྩོམ་ཞུས་པ་དེ་གི་ད་མཇུག་བསྡོམས་ཟེར་བ་རེད་པས། ཨོ་དེ་ཅིག་ཞུ་དགོས་ཀྱི་ཡོད་རེད་དེ། ད་ཨ་ནི་ང་ཚོ་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ཡིན་ནའི་གལ་ཆེ་ཤོས་དེ་རྣམ་པ་ཚོ་གིས་ཨ་ནི་མར་འགྲེལ་བཤད་གནང་ཡ་དང་དྲི་བ་དྲིས་ལན་གྱི་སྐབས་ལ་ཅིག་ལན་གནང་ཡ་དེ་གི་དེ་ཅིག་ཏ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 ག་ཅིག་ལ་ང་ཚོ་ཅིག་གནང་ཐུབ་པ་བྱུང་བ་དེ་ཨ་ནི་དཔེ་ཡག་པོ་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོས་ཆོ་ག་ཅིག་འདོན་པ་ཡིན་ནའི་ཆོ་ག་ལ་ཅིག་ལྷག་པའི་སྐྱོན་ཆད་པའི་སྐྱོན་ཅིག་བརྩི་ཡ་ནང་བཞིན་བགྲོ་གླེང་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་མཚམས་མཚམས་ལ་བཤད་ཡ་དེ་རྫོགས་དུས་ཚོད་མ་རྫོགས་པ་དེ་འདྲའི་ཡོང་གི་ཡོད་རེད། མཚམས་མཚམས་ལ་དུས་ཚོད་རྫོགས་བཤད་ཡ་མ་རྫོགས་པ་དེ་འདྲའི་ཡོང་གི་ཡོད་རེད། དེ་གཉིས་ཀ་ལོ་ང་ཚོ་གི་ད་ཅིག་བགྲོ་གླེང་གི་སྐབས་ལ་ཡིན་ན་བཟོད་གསོལ་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཟུང་དེ་རིང་རྣམ་པ་ཚོས་གང་ཅིའི་དུས་ཚོད་ཏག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 ་ཅིག་ལ་འདུག་སེ་རྩ་བའི་རྩོམ་ཤོག་འབྲི་དུས་ཙམ་པ་ང་ཚོས་ཁོ་ཡང་གང་རྒྱས་རྒྱས་བྲིས་པ་ཡིན་པས་ན་ཁོ་མ་འོངས་པ་ན་ཡང་དེ་ལྟ་མཁན་དེ་འདྲ་ལ་ཕན་ཐོགས་ཡོང་བ་ཅིག་སྲིད་ཀྱི་ཡོད་རེད། ཡིན་ནའང་ཅིག་སྒྲོག་སྦྱང་གནང་བའི་ཁ་ཐུག་དེ་ལ་དུས་ཚོད་དེ་ལ་སྟངས་འཛིན་གནང་དགོས་ཡ་དེ་ང་ཚོ་གང་གའི་མ་འོངས་པ་ན་ཡིན་པས་ན་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེང་དུས་ཀྱི་ཅིག་ཡང་ཁོ་རང་ཚོ་ནུབ་ཕྱོགས་པ་ཚོ་གི་འགྲོ་སྟངས་འདྲ་བོ་ཞིག་བྱས་པ་ཡིན་པས་ན་ང་ཚོ་གཞུང་གི་ཅིག་ས་བཅད་འབྲི་བ་འདྲ་བོ་ཞིག་བྱས་ནས་ཨ་ནི་ས་བཅད་དེ་བྱས་དེ་ལ་འགྲེལ་བཤད་སྙིང་བསྡུས་སྙིང་བསྡུས་འདྲ་ཞིག་བརྒྱབ་ནས་ཨ་ནི་དུས་ཚོད་ཏག་ཏག་ཅིག་སྒང་ལ་ཁོ་ཚོ་འགྲོ་བ་ཅིག་བྱེད་ཡ་དེ་གཙོ་དོན་གནང་གི་ཡོད་རེད། ཨ་ནི་འདི་མ་འོངས་པ་ན་འདུག་སེ་གནང་རོགས་གནང་ཞུ་ཡ་དུས་ཚོད་ཡིན། བྱས་ཙང་ཨ་ནི་དེ་རིང་གི་ད་རྩོམ་ཤོག་དང་པོ་ཀློག་པའི་སྐབས་ལ། ཨ་ནི་སེར་བྱེས་དགེ་བཤེས་ཡ་མ་རིན་ཆེན་ལགས་ཀྱིས་ཨ་ནི་གཙོ་བོ་མངོན་པ་ནས་བཤད་པའི་ད་ཉོན་མོངས་དང་ཨ་ནི་ལུགས་འདི་གི་ད་ཐུན་མོང་མ་ཡིན་པའི་ཅིག་ཨ་ནི་ཉོན་མོངས་དེ་ཚོ་བྱས། ད་ག་ནང་བཞིན་ད་ཉོན་མོངས་དེ་ཚོ་སྤང་ཚུལ་གྱི་སྐོར་ལ་ད་འགྲེལ་བཤད་འདུག་སེ་ད་གནང་སོང་། དེ་རྩོད་ལན་གྱི་སྐོར་དེ་ཚོ་ལ་འགྲེལ་བཤད་འདུག་སེ་གནང་སོང་། དཔེ་ཡག་པོ་གནང་སོང་། བྱས་ཙང་ད་དགེ་བཤེས་ལགས་ཀྱིས་ད་ལྟ་ས་བཅད་བསྒྲིགས་པའི་སྐབས་ལ་ཡིན་པས་ན་ང་ཚོ་ལུང་གིས་སྒྲུབ་པ་རིགས་པས་སྒྲུབ་པ་ཟེར་མགོ་དེ་ནས་ས་བཅད་འདྲ་བོ་ཚོ་ནི་གཉིས་འདྲ་ཞིག་བྱས་ནས་ཡོང་གི་འདུག་བྱས་ཙང་ད་ང་ཚོ་མང་པོ་ཅིག་ལ་དོགས་པ་འདྲ་བོ་ག་རེ་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། ད་ལྟའི་ཕྱོགས་སྔ་འདི་བྱེ་བྲག་སྨྲ་བ་ཐེག་ཆེན་བཀའ་ཁས་མི་ལེན་མཁན་རིགས་ཡོད་རེད་བ། བྱས་ཙང་ཁོ་ཚོ་ལ་མར་གནོད་བྱེད་བཏང་དུས་ལུང་གིས་སྒྲུབ་པ་ཟེར་གི་ལུང་དེ་ཨ་ནི་ང་ཚོ་ཐེག་ཆེན་གྱི་མདོ་གི་ལུང་དྲངས་ནས་སྒྲུབ་ཀྱི་ཡོད་རེད་བ། དེ་ག་འདྲ་འདྲ་ཞིག་རེད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ཕྱི་རོལ་པ་དེ་འདྲ་དགག་པ་ཡོང་དུས་དེ་ལ་ནང་པ་སངས་རྒྱས་པའི་ལུང་ཤེས་བྱེད་དྲངས་ནས་སྒྲུབ་ཨ་ནི་འགྲིག་གི་ཡོད་རེད་བས་ཟེར་ཡ་གི་དེ་དོགས་པ་དེ་མང་པོ་ཅིག་ལ་ཡོང་གི་ཡོད་རེད། བྱས་ཙང་དེ་རིང་དེ་ག་ལ་ཆ་བཞག་པ་ཡིན་པས་ན་གང་ཕྱིར་ལུང་ལ་ལམ་འདི་ནི་མེད་པར་བྱང་ཆུབ་མེད་པར་གསུངས་ཟེར་ཡ་དེ་གིས་བྱེ་བྲག་སྨྲ་བ་ལ་གནོད་བྱེད་འགྲོ་བ་ལ་ཨ་ལས་ལུང་དེ་ཁོས་ཁས་ལེན་དགོས་རེད་བ། ང་ཚོས་དམ་བཅའ་དང་དེ་འདྲའི་སྐབས་ལ་ཆ་བཞག་པ་ཡིན་པས་ན་ཨ་ནི་དམ་བཅའ་དེ་ངན་འདི་ང་ཚོས་པཎ་ཆེན་ཡིག་ཆ་ལྟ་མཁན་ཅིག་བྱས། ད་ལྟ་མཁན་དེ་རྗེ་བཙུན་ཡིག་ཆ་ལྟ་མཁན་ཅིག་ཡིན་པས་ན། ཨ་ནི་དམ་བཅའ་དེ་ལ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དགོངས་པ་ཡིན་པས་ཞེས་སུ་ལུང་དྲངས་ས་ལ་འགྲོ་གི་མི་འདུག་ཨ། དེ་མ་འགྲོ་ན་བྱེ་བྲག་སྨྲ་བ་ལ་ཡིན་ན་ཐེག་ཆེན་གྱི་མདོ་ལས་གསུངས་པའི་ཕྱིར་ཟེར་ན་ལུང་དྲངས་ས་ག་འདྲས་འགྲོ་གི་རེད། དེ་དོགས་པ་ཡོང་དགོས་པ་རེད། དེ་ཡང་ཡིག་ཆ་མང་པོ་ནང་ལ་ད་ག་རང་ཡོད་རེད། ཕྱོགས་སྔ་དེ་ཨ་ནི་སྔ་རབས་པའི་འདི་འདྲའི་ཡིན་པ་དང་ཕྱི་རོལ་པ་ཡིན་པ་དང་དེ་གི་དེ་ལ་བཀག་པའི་སྐབས་དེ་ལ་ལུང་དྲངས་ཡ་དེ་རྗེ་ཡབ་སྲས་ཀྱི་ལུང་དྲངས་པ་འདྲ་པོ། ཨ་ནི་རྒྱ་གཞུང་གི་ལུང་དྲངས་པ་འདྲ་པོ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ལུང་འདི་ཕར་འགྲོ་སྟངས་ཅིག་ང་ཚོས་འགྲེལ་བཤད་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡོད་རེད། མང་པོ་འདི་ཅིག་ཞུ་ཡ་ཡིན། ད་གང་ལྟར་ང་ཚོས་ད་ལྟ་སྤྱོད་འཇུག་ལ་ཡིན་པས་ན་ད་དེ་འོག་གི་ཐེག་ཆེན་བཀའ་སྒྲུབ་དེ་སྔ་མའི་གི་ཨ་ནི་ཅིག་རྟགས་སྒྲུབ་དང་འབྲེལ་བ་ཡོད་པ་ཅིག་གི་ད་འགྲེལ་བཤད་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཞུ་ཡ་ཡིན། ཡང་ད་ག་ནང་བཞིན་ད་བདག་མེད་ཕྲ་རགས་ཀྱི་སྐོར་ལ་སྔ་རབས་པའི་འདོད་པ་དང་ཨ་ནི་ཅིག་རྗེ་རིན་པོ་ཆེ་གི་འདོད་པ་དང་དེ་ཚོའི་སྐོར་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཟེར་ནས་ད་གང་ལྟར་མངོན་པ་ནས་བཤད་པའི་ད་ཉོན་མོངས་སྤོང་བ་ལ་ཨ་ནི་ཅིག་བདག་མེད་ཕྲ་མོ་རྟོགས་དགོས་པའི་གི་ད་སྒྲུབ་བྱེད་དང་བཅས་ནས་ཕལ་ཆེར་འགྲེལ་བཤད་འདུག་སེ་གནང་བ་འདྲ་ཞིག་བྱས་སོང་། ད་ག་ནང་བཞིན་ཨ་ནི། སྲིད་དེ་ཉོན་མོངས་ཅན་མིན་ཡང་ཟེར་ཡ་གི་ད་སྲིད་པ་དེ་ཅིག་བདེན་འཛིན་དང་མཚུངས་ལྡན་ཡིན་མིན་གྱི་སྐོར་ལ་ཨ་ནི་དྲི་བ་དྲིས་ལན་མང་པོ་བྱུང་སོང་ལ། ཨ་ནི་ད་མ་གཞི་ཐག་ཆོད་པ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་མ་རེད་དེ། གང་ལྟར་གཞུང་སོ་སོ་ནས་འགྲེལ་བཤད་ཅིག་མ་འདྲ་བ་མ་འདྲ་ཡོད་པ་གཞིར་བཟུང་གིས་འགྲེལ་བཤད་དེ་ཚོ་འདུག་སེ་གནང་སོང་། གང་ལྟར་ཡང་། མངོན་པ་འོག་མ་ནས་བཤད་པའི་གི་ད་དགྲ་བཅོམ་པ་དེའི་རྒྱུད་ལ་ད་མངོན་པ་ནས་བཤད་པའི་ཉོན་མོངས་མེད་པ་རེད། ཡིན་ན་ཡང་ད་དེ་ཚོའི་ཡང་ཨ་ནི་སྲེད་ལེན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་གྱི་རེད་ཟེར་དུས། ད་མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་དེ་ཚོའི་རྒྱུད་ལ་ལུགས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་བཞག་ཡ་དེ་ལས་སླ་པོ་འདྲ་བོ་ཞིག་རེད། ཁོ་ཡོང་ཆོག་གི་རེད་བ། དེ་ཡིན་ན་ཡང་དེའི་ཉོན་མོངས་དེའི་དབང་གིས་ལས་བསགས་ནས་འཁོར་བར་སྐྱེ་བ་ལེན་མཁན་གྱི་དོན་ལ་མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་ཅིག་ཡིན་ངེས། ཨ་ནི་ཐལ་འགྱུར་བ་བྱས་ན་དེའི་སྐྱེ་བ་ལེན་ནས་ཡང་བསྐྱར་འཁོར་བར་འཁོར་མཁན་ཅིག་ཡོད་དགོས་ཀྱི་ཡོད་རེད། ད་དེ་ཡོད་པ་ཡིན་ན་དེ་གི་ཕུང་པོ་དེ་ཨ་ནི་ད་ང་ཚོའི་སྡུག་བདེན་ར་ཕྲ་མོ་ལ་བཞག་ཡ་དེ་ཏོག་ཙམ་ལས་སླ་མོ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་ད་ལྟ་ཅིག་ལས་ཉོན་གྱི་དབང་གིས་འཁོར་བར་འཁོར་བཞིན་པ་དེའི་རྒྱུད་ལ་སྡུག་བདེན་ཕྲ་རགས་གཉིས་བཞག་ཡ་དེ་ག་འདྲ་འདྲ་ཞིག་ཡོང་གི་ཡིན་ན། ད་ད་གིན་དགེ་བཤེས་ལགས་ཀྱིས་ལྡོག་པས་ཕྱེ་ན་ཟེར་ཡ་མ་གཏོགས་ཨ་ནི་ཅིག་དེ་འདྲ་གསུངས་སོང་སྟེ། ད་དེ་ག་འདྲ་ཡིན་མིན་ཡང་མ་འོངས་པ་ནས་ཨ་ནི་ཅིག་དཔྱད་པ་གནང་དགོས་ཡ་ཨོ་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་ཡིན་སོང་ཙང་དགེ་བཤེས་ཡ་མ་རིན་ཆེན་ལགས་ཀྱིས་ད་དྲི་བ་དང་ཨ་ནི་ཅིག་འགྲེལ་བཤད་གནང་བའི་ཁ་ཐུག་དེ་ལ་ཆ་ཚང་འདུག་སེ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཨ་ནི་དགེ་བཤེས་མ། བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གཙོ་བོ་བྱང་ཆུབ་སེམས་ཀྱི་ད་ཕན་ཡོན་གྱི་སྐོར་འདུག་སེ་ཨ་ནི་འགྲེལ་བཤད་གནང་ཡ། ད་ག་ནང་བཞིན་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ད་སེམས་བསྐྱེད་ཚུལ། རྒྱུ་བཞི་སྟོབས་བཞིའི་སྒོ་ནས་སེམས་བསྐྱེད་ཚུལ་བྱས་ནས་ད་རྩོམ་ཤོག་ཡང་རྒྱས་པོ་ཞེ་པོ་ཞིག་བྲིས་གནང་འདུག་ལ། ཨ་ནི་དགེ་བཤེས་མ་ཁོ་རང་གིས་འགྲེལ་བཤད་ཆ་ཚང་ཅིག་འདུག་སེ་ཨ་ནི་གནང་སོང་། དེ་ཡིན་སོང་ཙང་ཨ་ནི། ཐུགས་རྗེ་ཆེ་ཞུ་ཡ་དང་། གང་ལྟར་ད་དུས་ཚོད་ཏག་ཏག་ཅིག་སྒང་ལ་ཁོ་རང་གི་བརྗོད་གཞི་དང་མཐུན་པའི་གི་ཨ་ནི་སྙིང་དོན་འདི་འགྲེལ་བ་གནང་ཐུབ་པ་ད་འདུག་སེ་བྱུང་བ་རེད། དེ་ཡིན་ཙང་ཨ་ནི་དགེ་བཤེས་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེའི་རྗེས་ལ་ཨ་ནི་རྒྱུད་སྟོད་ཀྱི་ཨ་ནི་སྔགས་རམས་པ་རྒན་བློ་གྲོས་ཉི་མ་ལགས། ཨ་ནི་རྒན་ཁོ་རང་གིས་ནི་རྩོམ་ཤོག་འདི་ཧ་ཅང་གི་ཨ་ནི་རྒྱས་པོ་ཞེ་པོ་ཞིག་འདུག་སེ་ཨ་ནི་ཅིག་བྲིས་གནང་ཤག་འོ་ད་ག་ནང་བཞིན་ནི་རྒན་ཁོ་རང་གིས་ད་འགྲེལ་བཤད་སྐྱོན་པའི་སྐབས་ལ་གསུང་སྐད་དེ་ཏོག་ཙམ་ཆུང་ཆུང་རེད་འདུག་དེ་ཡིན་ནའི་དོན་གྱི་འགྲེལ་བཤད་དང་དེ་གི་དེ་ནང་དོན་རྒན་ཁོ་རང་གི་རྩོམ་ཤོག་ནང་ལ་བྲིས་ཡོད་པ་དེ་ཕལ་ཆེར་ཐུགས་ཐོག་ལ་ཡོད་པ་འདྲ་བོ་ཅིག་བྱས་ནས་ཨ་ནི་རྒན་འདུག་སེ་འགྲེལ་བཤད་གནང་གི་འདུག་ཨ་ནི་ལྷག་པར་དུ་ད་ང་ཚོ་ད་ལྟ་ད་གིན་དྲི་བ་གཅིག་གི་ནང་ལ་དེང་དུས་ཀྱི་ད་སློབ་གཉེར་བ་ཚོ་ཨ་ནི། ཆོས་ར་ཡིན་ན་རེད། ཚོགས་ལ་ཡིན་ན་རེད། ཁམས་ཚན་རྒན་དང་ནི་དགེ་བསྐོས་དང་དེ་ཚོ་གི་ཆར་པ་རྒྱབ་མི་དགོས་པ་ཐོག་ལོག་མི་དགོས་པ་གི་ཐབས་ལམ་ཅིག་གསུང་རོགས་གནང་ཟེར་གྱི་ཞུས་ནང་བཞིན་རྒན་ཁོ་རང་གིས་དེའི་ཐོག་ལ་དངོས་གནས་འགྲེལ་བཤད་དེ་རྩོལ་བ་དང་སྤྲོ་བ་དང་འདུན་པ་དང་གཅིག་གཅིག་གི་རྟེན་བྱེད་ཀྱི་ཡོད་པ་དང་མཐར་གཏུགས་ན་ཨ་ནི་ཅིག་གྲོལ་བ་ལ་རག་ལས་ཀྱི་ཡོད་པ་ཨོ་དེ་འགྲེལ་བཤད་ཞེ་དྲག་གནང་སོང་། བྱས་ཙང་ད་ང་ཚོ་གདན་ས་གྲྭ་ཚང་ག་བ་ཡིན་པ་ཡིན་ན་ཡང་། ལམ་སང་ད་གཅིག་མ་ཡོང་ན་ཆད་པ་བཀལ་གྱི་ཡིན་ད་ཟེར་ཡ་གི་སྐད་ཆ་དེ་ད་ངས་འདི་ནམ་རྒྱུན་ནས་ལན་པོ་ཟིག་མཐོང་གི་མེད། བྱས་ཙང་དེ་ཨ་ནི་སློབ་གཉེར་བ་ཚོ་ལ་ཅིག་དོ་སྣང་ཡོང་ཡ་གི་ཐབས་ལམ་འདི་སློབ་གཉེར་བ་བརྒྱ་ཕྲག་མང་པོ་ཡོད་པ་དེ་མི་གཅིག་གིས་མཁན་པོ་འདྲ་པོ་གཅིག་གིས་དགེ་བསྐོས་འདྲ་པོ་གཅིག་གིས་དོ་སྣང་ཡོང་ཡ་ཅིག་བཟོ་ཡ་དེ་ཁག་པོ་ཞེ་དྲག་རེད། ད་ཡིན་ན་ངས་དེ་རིང་འདི་ཞུ་དགོས་ཡ་དེ་གང་ཡིན་ཟེར་ན་དེ་རིང་འདི་ནང་ལ་ཕྱག་དཔེ་ཁྲིད་མཁན་ཨ་ནི་མཁས་དབང་ད་དགེ་བཤེས་མཁན་པོ་རྣམ་པ་ཞེ་གཅིག་ཡོད་ཡིན་སོང་ཙང་ད་དོ་སྣང་ལེགས་པ་ཅིག་བཟོ་ན་བཟོ་ཡ་གི་ཆ་རྐྱེན་ཟེར་ན་མི་འདུག་བཟོ་ཡ་གི་ནུས་པ་ཟེར་ན་མི་འདུག་ བཟོ་ཡག་གི་ལག་ཆ་འདྲ་བོ་དེ་སུའི་ལག་འདུག་ཟེར་ལབ་པ་ཡིན་ན། ཨ་ནི་དེ་འདྲའི་ཕྱག་དཔེ་ཁྲིད་གནང་མཁན་གྱི་དགེ་རྒན་རྣམ་པ་ཚོའི་ལག་པ་ལ་འདུག་ཞུ་ཡ་ཡིན་རེད་བ། ད་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ཅིག་དགེ་རྒན་བྱེད་པའི་ཉམས་མྱོང་ཡོད་རེད། དགེ་སྐོས་བྱེད་པའི་ཉམས་མྱོང་ཡོད་རེད། མཁན་པོ་བྱེད་པའི་ཉམས་མྱོང་ཡོད་རེད། འོ་དེ་ག་དེ་གང་ག་ལ་འདུག་སེ་ལྟ་བ་ཡིན་པ་ཡིན་ན། ཨ་ནི་དུས་ཅིག་ཕ་རོལ་པོ་ཅིག་གིས་ཉན་ནས་ལག་ལེན་ལ་འཁྱེར་ཡ་དེ། དགེ་རྒན་ཅིག་བྱེད་པའི་གི་ཨ་ནི་བརྒྱུད་རིམ་དེ་ནང་ལ་ཅིག་ཡོད་མ་གཏོགས། མཁན་པོ་བྱེད་པའི་བརྒྱུད་རིམ་དང་དགེ་སྐོས་བྱེད་པའི་བརྒྱུད་རིམ་ནང་ལ་ད་དེ་ཆ་ཚང་གི་ཅིག་བྱེད་ཡ་ཟེར་ཕར་བཞག་དགེ་སྐོས་ཀྱིས་དེ་འདྲ་ཅིག་ལབ་སོང་། མཁན་པོ་གིས་དེ་འདྲ་ཅིག་ལབ་ཀྱི་འདུག་ཟེར་ཡ་ཙམ་མ་གཏོགས་དེ་ལག་ལེན་ལ་ཡོང་དགོས་པའི་ཚོར་སྣང་དེ་བྱུང་མ་སོང་། དེ་ཡིན་སོང་ཙང་ངས་དེ་རིང་འདིའི་འབོད་སྐུལ་གཙོ་བོ་དེ་ཨ་ནི་མཁན་པོ་རྣམ་པ་ཡིན་པ་ཡིན་ནའི་རེད། དགེ་བཤེས་རྣམ་པ་ཡིན་པ་ཡིན་ནའི་རེད། དཔེ་ཁྲིད་དགེ་རྒན་གནང་མཁན་ཚང་མས་གང་བྱས་ཡིན་ནའི་སློབ་གཉེར་བ་ཚོ་ལ་ཅིག་སྤྲོ་སྣང་སྐྱེ་ཡ་གི་ནི་ཐབས་ལམ་འདི་གཙོ་བོ་བསྟེན་རོགས་གནང་། དེ་ཡང་ཅིག་ང་ཚོའི་ཅིག་སྔ་མའི་གི་སྲོལ་རྒྱུན་གྱི་ཅིག་མ་ཡིན་པ་དེང་དུས་ཀྱི་ཅིག་ག་རེ་ཟེར་བ་ད་གདུལ་བྱ་ཁོ་རང་གི་བློ་དང་འཚམས་པ་དང་དེ་འདྲས་ཀྱི་ཐོག་ནས་ཅིག་གནང་དགོས། ད་དེང་དུས་ཀྱི་ནི་ག་རེ་ཟེར་བ་ད་ཤེས་ཡོན་སློབ་གསོ་སྤྲད་མཁན་དེ་ཚོ་ག་རེ་ཟེར་དགོས་ཟེར་ལབ་ན། ང་ཚོ་སྤུ་གུ་ལ་སློབ་གསོ་སྤྲད་པའི་སྐབས་དུ་ལ་ང་ཚོ་སྤུ་གུ་ནང་བཞིན་ཆགས་དགོས་རེད་ཟེར་ཡ་ཅིག་ཡོད་རེད། བྱས་ཙང་སྔ་མའི་ང་ཚོ་སྲོལ་རྒྱུན་ལས་ནི་ད་དགེ་རྒན་ཡིན་མཁན་པོ་ཡིན་ཟེར་དུས་བམ་པོ་འདྲ་བོ་བྱས་ནས་བསྡད་ཡ་དེ་གཙོ་བོ་རེད་བ། ད་དེང་སང་དེ་འདྲ་མ་ཡིན་པ་ཨ་ནི་ཅིག་སྤུ་གུ་ནང་བཞིན་སྤུ་གུ་དང་ཕར་འདྲིས་ནས་གད་མོ་ཡང་ལང་གི་ལང་གི་སྒྲུང་དེ་འདྲ་བཤད་གི་བཤད་གི་ལོ་རྒྱུས་དེ་འདྲ་ཅིག་བཤད་གི་བཤད་གི་དེ་དང་འབྲེལ་ནས་གི་ཨ་ནི་གནང་ཐུབ་པ་ཡིན་ན་ཏན་ཏན་སྤྲོ་སྣང་སླེབས་ཡ་ལ་ཨ་ནི་ཕན་ཐོགས་ཡོད་ས་རེད། དེ་འོ་དེ་ཅིག་ཨ་ནི་ཞུ་ན་བསམ་སོང་། དེའི་རྗེས་ལ་སྨན་རིའི་ཨ་ནི་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཨ་ནི་གཙོ་བོ་ད་གཡུང་དྲུང་གི་ཨ་ནི་འགྲེལ་བཤད། ད་ག་ནང་བཞིན་ང་ཚོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དང་ཨ་ནི་གཡུང་དྲུང་བོན་གྱི་ཨ་ནི་དེ་དང་མཐུན་པའི་གི་ད་གཞུང་ག་རེ་ཡོད་མེད། འོ་དེ་ནང་བཞིན་ད་གཡུང་དྲུང་གི་བོན་གྱི་ཕྱོགས་ལ་ཨ་ནི་བཀའ་འགྱུར་དང་དེ་འདྲ་ག་འདྲ་ཡོད་མེད་གཙོ་བོ་འགྲེལ་བཤད་དཔེ་རྒྱས་པོ་དང་གསལ་པོ་གནང་སོང་། བྱས་ཙང་དགེ་བཤེས་ཁོ་རང་ལགས་ཀྱིས་ཨ་ནི་གཡུང་དྲུང་བོན་གྱི་འགྲེལ་བཤད་གནང་བའི་སྐབས་དུ་དེ་ལ་འཁོར་བ་དང་མྱང་འདས་ལ་ཨ་ནི་བོན་གྱི་འགྲེལ་བཤད་ཟེར་ནས་འདུག་ཟེར་གནང་དུས་ང་ཚོས་ཨ་ནི་ས་དགེ་བཀའ་རྙིང་གི་གཞུང་དེ་ཚོའི་ནང་ལ་ཡང་མྱང་འདས་ལ་ཅིག་ཆོས་ཀྱི་ཐ་སྙད་ཡོད་ཚུལ་ད་དེ་ཚོ་ཕལ་ཆེར་འགྲེལ་བཤད་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཡིད་ཀྱི་ཡུལ་ལ་ད་བོན་ཟེར་ནས་འགྲེལ་བཤད་གནང་བ་དེ་བོན་ཟེར་ཡ་དེ་དང་ང་ཚོའི་ཨ་ནི་ས་དགེ་བཀའ་རྙིང་གི་གཞུང་ནང་ལ་ཆོས་ཟེར་གཉིས་ཨ་ནི་དོན་དག་གཅིག་པ་འདྲ་བོ་ཞིག་རེད། བྱས་ཙང་ང་ཚོའི་ཡིད་ཀྱི་ཡུལ་ལ་ད་ཆོས་ཟེར་དྲུག་པ་ཡིད་ཀྱི་ཡུལ་ལ་ཆོས་ཟེར་འགྲེལ་གནང་སྟངས་དང་ཨ་ནི་བོན་གྱི་གཞུང་ནང་ལ་ཡིད་ཀྱི་ཡུལ་ལ་ཅིག་བོན་ཟེར་ནས་འགྲེལ་བཤད་གནང་སྟངས། ད་ག་ནང་བཞིན་བསོད་ནམས་མམ་དགེ་བ་ལ་ཆོས་ཟེར་ཡ་དེ་དང་ཁོང་གིས་དེང་གི་ཨ་ནི་བསོད་ནམས་ལ་བོན་ཟེར་ནས་འགྲེལ་བཤད་གནང་སྟངས། ད་ག་ནང་བཞིན་གསུང་རབ་ལ་དེ་ནི་བོན་ཟེར་ཡ་དེ་ང་ཚོ་ད་ཅིག་དེ་ཚོ་ཚིག་ནང་ཏོག་ཙམ་མ་འདྲ་བ་མ་གཏོགས་ཨ་ནི་རྩ་བའི་དེང་གི་ཕབ་ཅིག་ཆོས་འགྲོ་ས་དེ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ཆགས་ཀྱི་ཡོད་ཙང་དེ་གི་དེ་ང་ཚོས་ཅིག་མཁྱེན་པ་ཡིན་ན་ཨ་ནི་ཅིག་དག་སྣང་སྦྱང་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། དེ་ཡིན་སོང་ཙང་ཨ་ནི་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཁོ་རང་གི་ཨ་ནི་བོན་གྱི་ཕྱོགས་ནས་འོ་ད་ཅིག་སྒྲ་བཤད་འོ་ད་ག་ནང་བཞིན་ཨ་ནི། སྐུ་གསུང་ཐུགས་ལ་ཅིག་ནི་གཡུང་དྲུང་། སྐུ་གསུང་ཐུགས་འགྱུར་བ་མེད་པ་ལ་ནི་གཡུང་དྲུང་གི་ཨ་ནི་འགྱུར་བ་མེད་པ་དང་སྦྱར་ནས་ཀྱི་འོ་ད་དེ་ཨ་ནི་འགྲེལ་བཤད་གནང་སྟངས། འོ་ད་གཡུང་དྲུང་བོན་ཟེར་དེ་ཨ་ནི་ཁོ་རང་ཚོ་བསྟན་པ་ལ་ཡང་ཨ་ནི་བོན་ཟེར་ནས་འགྲེལ་བཤད་རྒྱབ་སྟངས་ད་དེ་ཚོ་གང་ག་ལོ་ཨ་ནི་ཅིག་ཐ་སྙད་ཙམ་མ་གཏོགས་བརྒྱུད་པའི་ཨ་ནི་གཅིག་པ་ཡོད་པའི་གི་འོ་ད་འདུག་སེ་འགྲེལ་བཤད་གནང་དུས་ང་ཚོ་གཅིག་གཅིག་གི་ཨ་ནི་བཞེད་པ་གཅིག་གཅིག་གི་ཨ་ནི་འདོད་ཚུལ་མ་འདྲ་བ་ཡོད་པ་དེ་གི་དེ་མཁྱེན་ཡ་ལ་ཏན་ཏན་ཐུགས་ཕན་གསོས་པ་བྱུང་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་སོང་ཙང་དེ་རིང་འདི་ད་ང་གཙོ་སྐྱོང་བྱས་པའི་སྐབས་ཀྱི་ཨ་ནི་འགྲེལ་བཤད་གནང་མཁན་མཁས་དབང་རྣམ་པ་བཞི་ཀ་ལ་ཨ་ནི་དམིགས་བསལ་གྱི་དེ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་དེ་དང་འབྲེལ་ནས་དྲི་བ་གནང་མཁན་དགེ་བཤེས་རྣམ་པ་མང་པོ་བྱུང་སོང་། ད་མང་པོ་ཅིག་ལ་དུས་ཚོད་ཕུལ་ཐུབ་པ་བྱུང་བ་རེད། མང་པོ་ཅིག་ལ་ཨ་ནི་ང་ཚོ་དུས་ཚོད་ཕུལ་མ་ཐུབ་པ་བྱུང་ཡོད་རེད། གང་ལྟར་ཡང་ང་ཚོས་དྲི་བ་གྲ་སྒྲིག་བཟོ་དགོས་ཡ། དེ་འདྲའི་ཅིག་དྲི་བ་བཏང་དགོས་ཀྱི་འདུག་བསམ་ཡ་གི་དོགས་པ་སྐྱེ་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་དེ་འདྲ་གི་ད་དྲི་བ་གྲ་སྒྲིག་བཟོ་བཞག་པ་དང་ཨ་ནི་དོགས་པ་འདི་ཆ་ཚང་འདི་སྒང་ལ་གསུང་ཐུབ་མ་ཐུབ་འདི་གལ་ཆེན་པོ་མ་རེད། བྱས་ཙང་ཁོ་འདི་ཁོ་དུས་ཚོད་ཀྱི་དབང་གིས་གསུང་ཐུབ་པ་ཡང་ཡོང་གི་རེད། གསུང་མ་ཐུབ་པ་ཡང་ཡོང་གི་རེད། དེ་ནས་ཙང་ང་ཚོ་ལ་དེ་དོགས་པ་ཅིག་འཁྲུངས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་ཡོད། འོ་དེ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་ཨ་ནི། དུས་ཚོད་མ་རག་མཁན་ཚོ་ལ་ཨ་ནི་དགོངས་སེལ་ཞུ་ཡ་དང་སྦྲགས་ནས་དེ་རིང་གཙོ་བོ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་སྐུ་དོན་དང་འབྲེལ་བའི་ང་ཚོས་ད་བགྲོ་གླེང་ཆེན་པོ་འདི་འདྲ་ཅིག་གོ་སྒྲིག་ཞུས་པ་དང་། ད་གོ་སྒྲིག་དེའི་སྐབས་ལ་དང་ ང་སྒེར་ལ་ཆ་བཞག་གི་ཡིན་ན་དེ་འདྲ་གི་ད་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཡིན་ཙང་ཨ་ནི་ཚང་མ་ལོ་ཨ་ནི་དུས་ཚོད་ཏག་ཏག་ཅིག་སྒང་ལ་ང་ཚོ་ཚོགས་ཐུབ་པ་དང་གྲོལ་ཐུབ་པ་བྱུང་སོང་། འདི་གི་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།